དུས་གསུམ་སངས་རྒྱས་གུ་རུ་རིན་པོ་ཆེ། དངོས་གྲུབ་ཀུན་བདག་བདེ་བ་ཆེན་པོའི་ཞབས། བར་ཆད་ཀུན་སེལ་དུར་ཁྲོད་དྲག་པོ་རྩལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། ཕྱི་ནང་གསང་བའི་བར་ཆད་ཞི་བ་དང་། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། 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 ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཐོབ་བྱ་བླ་ན་མེད་པ་རྣམ་གྲོལ་དོན་དུ་བདེ་བ། རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་མྱུར་དུ་ཅི་ནས་ཀྱང་ཐོབ་པར་བྱའོ་སྙམ་པའི་ཀུན་སློང་བསམ་པ། བྱང་ཆུབ་མཆོག་ཏུ་གསལ་བཏབ་སྟེ་གསན་པར་ཞུ། དེ་ནས་ནང་པའི་ཆོས་སྐུལ་ཚོགས་པའི་ཕེས་བུག་བརྒྱུད་དེ་གསན་གཟིགས་མཛད་མཁན་ནི་ལ་དྭགས་གཤམ་སྟོད་བར་གསུམ། དེ་ནས་གཙོ་བོ་ལ་དྭགས་པའི་ཁྱིམ་མཚེས་སི་ཡུལ་ཚང་མའི་ནང་ནས་ཐུགས་ཏེ་ཡོད་མཁན་ཉེ་ཞ་ཚང་མ་ལ་དེ་རིང་ཉེ་ཞ་ག་ཇུ་ལེ་ནང་བཀྲ་ཤིས་བདེ་ལེགས། དམིགས་བསལ་ལས་དེ་རིང་ཞག་པོ་ཁེ་དང་ང་དེ་དུས་སོ་མ་དེ་ན་གཙོ་བོ་ཞག་ཡ་དེ་ན་ལོ་སོ་མའི་མདུན་བསུས་ཏེ་དེ་ང་དང་ཡི་བུད་ཁ་ནས་ལོ་སྒོ་ནས་ནང་ཉེ་ཞ་ཆོས་སི་ཐོག་པའི་ཀ་གོམ་པ་སྤོ་ཅེ་ཡོངས་ཏེ། དེ་ན་བུ་ཚོ་བ་དེ་ནས་ཡོང་ཅེ་ཅ་ནས་ཡི་ལོ་ཁེ་ད་ན་ང་དང་སྔ་ནས་སང་རྒྱ་ལ་སྔ་ནས་སང་ང་དང་སུ་ཚང་མ་མ་འཇིགས་པོ་ནང་ང་ཅན་ཆ་ཅེ་སེ་སོ་ལ་སྨོན་ལམ་ནང་མཉམ་པོ་ཚང་མ་ལ་ཇུ་ལེ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ན་མདང་གོ་མ་ང་དང་བུད་ཚར་ཁ་ནས་བདུན་ཞག་གུན་ནས་ནང་ང་གུ་རུ་རིན་པོ་ཆེ་རྣམ་ཐར་ཞུས་ནང་ཡ་དེ་ན་མཉམ་པོ་མཉམ་པོ་ཁག་ཆེ་ཤོས་པོ་དག་སའི་དུས་ལ་གུ་རུ་རིན་པོ་ཆེ་ཁེ་ད་ན་བོད་ལ་བཞུགས་ཏེ་ཡོད་པའི་དུས། ཐོག་པའི་ཁ་ནས་དེ་ན་བོད་དེ་ཡུལ་ལ་ཡོད་མཁན་ནི་རྒྱལ་པོ་ཀུན་གཙོ་བོ་བཅོས་ཏེ་བློན་པོ་ནང་དེ་ན་གཙོ་བོ་བོད་དེ་ཡུལ་ལ་ཡོད་མཁན་ནི་བོད་མི་ཡ་དེ་ན་བོད་དེ་ཡུལ་གར་སོང་ས་ཚང་མའི་ནང་ང་གུ་རུ་རིན་པོ་ཆེ་གསུང་ཆོས་ག་ཟུག་ཞིག་སལ་ཏེ་ཡོད་མེད་ཟེར་མཁན་པོ་ང་དེ་འདི་རྣམ་ཐར་རི་ནང་མ་ཁག་ཅན་ནི་ཚུལ་ལ་ཞུན་གྱི་ན་ཡིན་པའི་ན་ལ་རེད། དེ་ན་ནས་མདང་གོ་མ་སོང་ཚར་མཁན་ནི་བདུན་ཞག་པའི་ནང་ང་ཁག་ཆེ་ཤོས་གཅིག་གཅིག་དེ་བོ་ཡོངས་ཏེ་པིན་ཀ་བོ་གུ་རུ་རིན་པོ་ཆེ་གསུང་ཆོས་སལ་ཅེ་ནི་དེ་ན་ང་དང་ད་རྟིང་མཇུག་ཙོག་པོ་ཀ་བོ་དེ་ན་ང་དང་བོད་དེ་ཡུལ་ལ་མ་དགའ་མཁན་ནང་མ་འགྲིག་མཁན་དེ་ན་ཀ་བོ་བློན་པོ་མང་པོ་སི་ཁེ་དེ་ན་དེ་ནང་ང་སྤེ་ར་མང་པོ་སྤེལ་ཅེས། ཨང་ཡོང་མང་པོ་ཧྲུག་ཅེས། དེ་ཐོག་པའི་ཁ་ནས་དེ་ནས་བོད་དེ་རྒྱལ་པོ་ཀུན་ནང་ཞུས་ཏེ་རྟིང་མཇུག་པའི་ཁ་དེ་ནས་ཅི་བཅོས་ཚང་མ་ནས་ད་གུ་རུ་རིན་པོ་ཆེ་ཁོང་རང་རང་ཡི་སྙན་ནས་ནང་དེ་ནས་རང་ཡུལ་ལས་ནང་ཡོད་མཁན་ནི་དཀའ་ངལ་ནང་སྤྱི་ཚོགས་སུ་ནང་ཡོད་མཁན་ནི་སྟབས་མ་བདེ་བ་ཚང་མ་ཞུས་ཏེ་ནང་མཇུག་པའི་ཁ་དེ་གུ་རུ་རིན་པོ་ཆེ་ཀ་བོ་རྒྱ་གར་ལ་ལོག་སྟེ་ཕེབས་ཅེས་སི་ཕི་ཡ་ཁོང་གི་ནས་མ་རྟ་མང་པོ་བཏང་སྟེ་རྟིང་མཇུག་ག་ཅི་བཅོས་དང་ད་མ་ནས་ལོག་སྟེ་ཕེབས་དགོས་ཤེས་ཅན་ནས་གནས་སྟངས་ཅིག་ཁེལ་ཡོད་པའི་ན་ལ་ལེ། གསུངས་པ་དེ་དུས་ལ་དེ་ནི་གུ་རུ་རིན་པོ་ཆེ་ཚང་མའི་སང་རྟིང་མཇུག་གི་ཞག་ཙོགས་པའི་ཁ་དེ་ནི་ཁག་ཅན་བཅོས་སི་གསུང་ཆོས་སི་རིགས་ས་ལ་ཡོད་པིན། ག་བོ་ཁྱེད་དེ་ན་ལྟ་བ་ནང་སྤྱོད་པའི་ཁ། ལྟ་བ་བོ་ལ་དེ་ནི་ནར་ཚད་ན་ག་མ་ནི་ང་དང་སྤྱིར་བཏང་ནི་ད། མི་ཞིག་གི་ན་ཚ་དང་བསྟུན་ཏེ་ཆོས་སྤེལ་ཅེས་ཅན་ཙོགས་ལ་དེ་ནི་གུ་རུ་རིན་པོ་ཆེ་སང་མཁྱེན་ཏེ་དེ་ནི་ཀ་ཙོགས་མི་ཞིག་ག་ན་ཚ་ཅིག་གི་ཐོག་པའི་ཁ་ན་ཆོས་ཉམས་ལེན་བཅོ་ཅེས་ལ་ཉན་ན་དེ་ཚོ་ཅིག་གི་དེ་ནི་གུ་རུ་རིན་པོ་ཆེ་སང་ཀའོ་ཚིར་ཀ་ལྡེ་མོའི་ཁ་ནས་ས་ལ་མཛད་དེ་ཡོད་པིན་ཧ་ལ་ལེ། གསུངས་པ་ས་ནས་ད་དོན་དག་པོ་བསྡུས་ཏེ་ཁྱོང་བ་ཅིག་ལྟ་བ་ཁྱེད་དེ་ན་རྟེན་འབྲེལ་ལས་ལྟ་བ་ཡིན་མོལ་ལ་ཀྱག། ད་ན་སྤྱོད་པ་ཁྱེད་དེ་ན་འཚེ་བ་མེད་པའི་ལམ་ཡང་ན་བྱང་ཆུབ་སེམས་དཔའི་ལམ་གྱི་སྤྱོད་པ་ཡིན་གསུངས་པ་ཀྱག། གསུངས་པ་ས་ནས་ལྟ་བ་གཅིག་པོ་རྟེན་འབྲེལ་ལས་ལྟ་བ་གཅིག་པོ་ཁོ་རང་གཅིག་པའི་ཁ་ནའང་འགྲིག་ཅེས་མིན། བྱང་ཆུབ་པའི་སེམས་ཀྱི་སྤྱོད་པ་ཁོ་རང་རྐྱང་པའི་སང་འགྲིག་ཅེས་མིན། སྤྱོད་པ་བོའང་ལྟ་བ་ནང་འབྲེལ་ཡོད་མཁན་ཅིག་དགོས་ས་ནོག། ལྟ་བ་བོའང་སྤྱོད་པ་ནང་འབྲེལ་ཡོད་མཁན་ཅིག་དགོས་ས་ནོག། ཡིན་ནའང་ཡིན་ད་དེ་ནི་གུ་རུ་རིན་པོ་ཆེ་ཁོང་རང་རང་ངི་ཐོག་པའི་ཁ་ནས་ཞུས་ན་ལྟ་བ་གཙོ་བོ་བཅོས་ཏེ་ཉམས་ལེན་མཛད་མཁན་ཡིན་གསུངས་མཛད་མཁན་ཅིག་འདུག་བ་ལེ། འོ་དེ་བོ་ཁྱེད་དེ་ན་ད་གུ་རུ་རིན་པོ་ཆེ་བོད་ལ་ཕེབས་སའི་སྟིང་ནས་རྒྱ་གར་ལ་ཡང་བསྐྱར་ལོག་སྟེ་ཕེབས་ཀྱིས་པོ་ལ་དེ་ནི་མ་ཁག་ཅན་ནི་ཚུལ་ལ་སལ་མཁན་ནི་གསུང་ཆོས་པོ་དེ་བོ་ཡིན་ཀྱག་སྐྱོད་ད། ད་དེ་སྐྱོད་པ་སང་དེ་རིང་ང་དང་དེ་ཁ་ནས་ཐུག་སྟེ་ཉུང་ཅིག་ཞུས་ན། དེ་ནས་སྐྱེལ་མ་རྣམས་ཡུལ་དེ་ཡི་ལ་ཁ་ཞིག་ནས་ཚུར་ལྡོག་པའི་སྐབས་གསུངས་ལ། ད་དོན་དག་པོ་ཁྱེད་ལྟ་ན། བདེན་པའི་ང་དང་དེའི་དུས་ལ་ཡོད་མཁན་ནི་རྒྱལ་པོ་གུན་ནས་སང་རྟིང་མཇུག་པའི་ཁ་བློན་པོ་གུན་ནས་མང་པོ་མང་པོ་ཞུས་པ་ས་ནས་ང་ཡི་ཡུལ་ལས་གནས་སྟངས་ཡིན་འགྲོ། ཡ་ད་ནི་ང་དང་ང་ཡི་ཡུལ་ལས་ན་ཡོད་མཁན་ནི་འགོ་ཁྲིད་མཁན་ནི་མི་གུན་ནས་བསམ་པ་ཡིན་འགྲོ། ཅི་ཚང་མས་ན་ད་ཉེ་རང་གནས་སྐབས་ཤིག་རྒྱ་གར་ལ་ལོག་ཕེབས་ན་བདེ་མོ་འདུག་ཟེར་ཅིག་ནང་ད་ནི་ཁོང་ང་ཡོད་ནས་ཚུར་ལ་གསེར་ཀ་ཏོ་ར་གང་ཕུལ་ལེ། དེ་ནས་དེ་གསེར་པོ་ཁྱེད་དང་གུ་རུ་རིན་པོ་ཆེ་ང་གསེར་དགོས་ཤེས་པས་ན་ད་ང་ཨི་ཡུལ་ལས་ན་ཡོང་དགོས་ཤེས་ཅང་ཁག་ཅན་མེད་པས་ཅི་ཚང་མ་ང་གསེར་ར་བསྒྱུར་ཐུབ་ཅེས་ཅན་ནི་ནུས་པ་ཡོད་མོལ་ལེན་ཅིག་ནང་ཀའོ་ཁྱེད་དང་གུ་རུ་རིན་པོ་ཆེ་ཕྱག་སལ་མཁན་ཚང་མ་གསེར་ལ་བསྒྱུར་ཐུབ་མཁན་ནི་དེ་དུས་ལ་ང་ད་ཡིན་མཛད་པའང་ལྟ་ན་མཛད་དེ་ནོ་ཧ་ལ་ནི། ཡིན་ན་ང་ཁག་ཅན་ཚོར་རེ་ཁྱེད་ཅག་ཡུལ་ལ་ལྟེ་བའི་ཕེ་ཡོངས་པིན། རང་ཡུལ་ལས་ནང་ང་ལྷ་སྲིན་གདུག་པ་ཅན་མང་པོ་ཞིག་གིས་བཀྲ་ཤིས་བཅུག་པ་མི་རུག། དོན་འགྲུབ་བཅུག་པ་མི་རུག། དེ་སོང་པ་ས་ནས་དེ་ཀུན་ཞི་ཅེས་སི་ཕི་ཡ་དེ་ཀུན་ལ་ཆོས་ཤིག་ཐོབ་པས་ན་བསམ་སྟེ་དེ་ཀུན་ཆོས་སི་ལམ་ཅིག་ཁ་ཁྲིད་ཉན་ན་བསམ་སྟེ་ངའི་བསམ་པ་དེ་ན་རང་ཁུར་རེ་ཨི་ཐོག་པའི་ཁ་ངས་ཡ་ཀའོ་ང་དང་ཐུགས་བསམ་ས་ལས་ཕེབས་ཏེ་ཡིན། ཡིན་ནའང་ད་རྟིང་མཇུག་པའི་ཁ་ཤས་ཁྱེད་ཅག་ཚང་མ་དེ་ཙམ་མགོ་སྡོམ་ཅིག་ཆ་མེད་ན། དེ་ན་ང་རང་ཡིན་ད་ཡུལ་ཞུ་ནང་དེ་ན་རྒྱ་གར་ལ་དེ་ན་ལོག་སྟེ་ཕེབས་ཡིན་གསུངས་ཅིག་ནང་། ཡིན་ནའང་དེ་ན་རྒྱལ་པོ་ཁྱེད་རང་ཡིན་དེ་ན་ཨི་ཙོག་ང་འབུལ་བའི་ཕི་ཡ་ཕུལ་ལེ་ཡོད་མཁན་ནི་གསེར་རེ་ནང་ན་མང་ཉུང་ཅིག་དེ་ན་ཁྱེད་རང་སེམས་པ་མི་ཕམ་ཅེས་སི་ཕི་ཡ་ངས་ཁུར་རེ་གསུངས་ཅིག་ནང་དེ་ན་དེ་གསེར་མང་ཉུང་ཅིག་བསྣམས་ཏེ་དེ་ན་རྡོ་རྗེ་གདན་ལ་མཆོད་འབུལ་ཆོ་ཅེས་སི་ཕི་ཡ་བསྣམས་ཟིན་ཅིག་ནང་ལོག་སྟེ་ཕེབས་ཀྱག་ཟེར་ཏེ་ཞུས་ཏེ་ནོ་ཧ་ལ་རེ། འོ་ད་དེ། ད་ལྟའི་ཆ་གཅིག་པོ་ན་དེ་ནས་ལྟེ་བའི་ཁ་ནས་ལྟེ་བ་ཡོངས་ཀྱག་གི། ད་གུ་རུ་རིན་པོ་ཆེ་རྒྱ་གར་ལ་ལོག་སྟེ་ཕེབས་པ་ཅིག། ད་ན་སྐྱལ་མཁན། ད་སྐྱེལ་འདྲེན་ཞུ་མཁན་ཡོད་དེ་ནོག་པ་ལེ། སྐྱེལ་འདྲེན་ཞུ་མཁན་ཞུ་ན་ཕེབས་བསུ་ཕེབས་སྐྱེལ་ལ་ཞུ་མཁན་ཞུ་ནོག་པ། ཕེབས་སྐྱེལ་ལ་ཞུ་མཁན་གུན་ནས་ད་ན་ང་ད་ང་དང་ལ་འོ་ནས་ཁ་ལ་ལུང་མང་པོ་བརྒལ་ལེ་སྔན་མ་ན་དང་དེ་རིང་ཚོ་བ་གནམ་གྲུ་བརྒྱུད་དེ་ཆ་ཅེས་མེད་དེ་ནོག། མོ་ཊོར་འཁོར་ལོ་བརྒྱུད་དེ་ཆ་ཅེས་མེད་དེ་ནོག། དེ་མ་ཚད་པའི་ཀའོ་ཁེ་ཏེ་ན་ལམ་གུན་ནས་ནང་ད་ནི་མ་ནས་གཅན་གཟན་ནས་འཇིགས་པ་ཡོད་མཁན། ལ་འོ་ནང་ད་ནི་མ་ནས་ལ་ལུང་མང་པོ་བརྒལ་ལེ་དགུན་ནས་གངས་ཁྲོད་ནས་དབྱར་རེ་ཚ་བའི་ཁྲོད་ནས་དེ་ན་ཚོ་བ་ང་དང་ཤིང་ནགས་སི་ཁྲོད་ནས་ཡ་དེ་མ་ཚད་པའི་དེ་ནི་ལམ་ཀྱག་ཀྱོག་མང་པོ་ཇག་པ་ནང་རྐུན་མ་འགྲུལ་མཁན་ནི་ལམ་མང་པོ་ནས་ང་དང་བརྒལ་ལེ་ཡོང་དགོས་ཤེས་ཅན་སྐྱོད་པ་སང་། དེ་ནས་པར་པར་ཡ་དེ་ནས་ལ་ཁ་མཐོན་པོ་མཐོན་པོ་རེ་ཡོད་སའི་ཁ་དེ་ནས་སྐྱོད་དེ་དེ་རྟིང་མཇུག་པའི་ཁ་དེ་ནས་ཁོང་ཨི་བོ་གསུང་བ་མཛད་ཀྱག་ཞུ་ནོག་ཧ་ལ་ལེ། བོད་ཀྱི་འདྲེ་སྲིན་ལྷ་ཀླུ་གདུག་པ་ཅན་རྣམས་ལན་གསུམ་འདུལ་དགོས་པ་ལས་གཅིག་འཕྲོ་ལ་ལུས། དེ་མ་ལུས་ན་རྒྱལ་པོའི་སྐུ་ཚེ་རིང་ཆབ་སྲིད་ཆེ། རྒྱལ་པོའི་རིགས་རྒྱུད་ཐམས་ཅད་ཀྱང་མངའ་ཐང་ཆེ། ཆོས་ཡུན་རིང་དུ་གནས་པ་ལ་དེ་ལུས་པ་དེ་ཡི་ཡིད་ལ་གཅགས་སོ་གསུང་བ་མཛད་དེ་འདུག་པ། ད་བདེན་པའི་བཅོས་ན། ད་ན་བོད་དེ་ལྷ་སྲིན་གདུག་པ་ཅན་ཚང་མ་ཐེངས་མ་གསུམ་ རྫུ་འཕྲུལ་བསྟན་ཏེ་ཧ་གོ་བཏང་དགོས་ཤེས་ཅན་བཏུལ་དགོས་ཤེས་ཅན་ཡོད་པིན། ཨིན་ནའང་དེ་ནང་ནས་ཐེངས་མ་གཉིས་ཤིག་ཙོགས་ཤིག་མེད་ནས་རྟིང་མཇུག་པོ་ང་ད་དེ་ཙམ་ཅིག་གི་རྒྱལ་ལ་མ་སོང་། དེའུ་སོང་པ་སང་ན་ད་ན། གལ་ཏེ་སྐད་རྟིང་མཇུག་གི་དེ་ནས་ང་ཏང་ད་ལྷ་སྲིན་གདུག་པ་ཅན་ཚང་མ་བཏུལ་ཐུབ་པ་པས་ན་ཀ་ཏོ། ད་ན་ང་ཏང་རྒྱལ་པོའི་སྐུ་ཚེའང་རིང་མོ་ཆ་ཆེན་ལ། དེ་མ་ཚད་པའི་རྒྱལ་པོ་ནི་ད་ན་སྔན་མ་ན་དག་ས་ང་ཏང་ད་ཅི་ལོ་སྲིད་དོན་ནི་ལས། སྲིད་དོན་ནི་ལས་པོའང་མ་ཆོས་དང་འབྲེལ་ལོ་དེ་ནི་རྒྱལ་ལ་ཅང་འགྲུལ་ཆེ་ཡོད་པིན། དེ་མ་ཚད་པའི་རྒྱལ་པོའི་རིགས་རྒྱུད་ཚང་མ་ཁྱེད་ད་ན་མ་རྒྱལ་ལ་འཕྲོད་པ། མ་ནི་ང་ཏང་རྒྱུ་ནོར་ཐོག་ནས་ཡིན་འགྲོ། ཡ་དེ་མ་ཚད་པའི་རང་གི་རིག་གནས་སུ་ཐོག་ནས་ཡིན་འགྲོ། དེའུ་མ་ཚད་པའི་མ་ནི་སྤྱི་ཚོགས་ལ་ཕན་བདེ་སྒྲུབ་བྱེད་བྱས་ནས་ལས་ཅི་དང་ཅི་ཞིག་ཡིན་ནའང་ཚང་མའི་ནང་ང་མ་ཚང་གང་ཅིག་མེད་པ། མ་འགྲིག་གང་ཅིག་མེད་པ། ཡ་དེ་ནི་མ་ནི་ཀ་རུང་ས་ནས་ལྟ་ནའང་མ་བཀྲ་ཤིས་པོ་ནང་དོན་འགྲིག་པོ་འགྲུབ་པོ་ལོ་ལེགས་པོ་ཞིག་ཏན་ཏན་ལ་ཡོང་ཆོད་པིན། ཡིན་ནའང་ད་ཅི་ཅུན་ང་ཏང་རྟིང་མཇུག་གི་བདུད་བཏུལ་ཅེས་ཟེར་ནའང་ལྷ་སྲིན་དྲེགས་པ་ཅན་ཐམས་ཅད་བཏུལ་ཅེས་སི་རྫུ་འཕྲུལ་པོ་རྐྱང་ཆད་མ་སོང་ཟེར་ཏེ་ད་དེའུ་སོང་ཟེར་ཏེ་མི་རོགས་སྐྱོ་ར། དེ་སོང་པ་ས་ནི་ད་དེའུ་མ་འགྲིག་པ་ས་ན་ནི་གུ་རུ་རིན་པོ་ཆེ་ཐུགས་ཡིད་ལ་ཡང་ནས་ཡང་དེའུ་ཙ་པིག་ཞིག་མ་འགྲིག་དགོངས་ཨ་གསུང་བ་ཀྱང་ཡིད་ལ་ཆགས་སོ། ཆོས་འཁོར་གཅིག་དང་ལྗོངས་ནས་འོངས་ཏེ་དེར་འཁྲུལ་པ་ཆེན་པོ་ཞིག་ཀྱང་འོངས། ད་ང་ཏང་ད་དེ་ནོ་ང་ཏང་ཆོས་འཁོར་བསྐོར་ཅེས་ཞུ་ནའང་། དེ་ནས་གསུང་ཆོས་སལ་ཅེས་ཅན་པོ་ལ་དེ་ནས་མ་ནས་གསུང་ཆོས་ག་ཟུག་ཞིག་སལ་ནའང་དེ་ནང་ནས་ང་ཏང་ཅི་ལོ་ཉམས་ལེན་ཅོ་མཁན་དེ་ལ་སྦྱངས་པ་ཤུགས་ཆེན་མོ་རྒྱལ་ལ་ཅོས་སེ་སོང་མཁན་དེ་ཟུག་ཨང་དེ་ནས་ང་ཏང་ད་ཚིར་ཀ་ག་ཟུག་ཞིག་ག་ནས་ཡང་དེ་ནས་རྒྱལ་ལ་ཡོང་ཅེས་ཡོད་པིན་པ། ཡིན་ནའང་ཨོ་དེ་ཀུན་ནི་ང་ཏང་རྟིང་མཇུག་གི་ཀའོ་ཁྱེད་དེ་ན་རྫུ་འཕྲུལ་བསྟན་ཅེས་ཅན་ཀུན་རྒྱལ་ལ་མ་སོང་མཁན་བས་བཞག་སྟེ། ཚིར་ཀ་ཙ་པིག་རང་བདེ་མོ་མེད་མཁན་ཅིག་ཙོགས་ཤིག་འགྱུར་གསུང་བ་ཀྱང་ད་ཚིར་ཀ་ཞིག་སེ་ཆ་མཁན་ཙོགས་ཤིག་སྐྱོ་ད། ཆོས་ལ་སྐད་ཉག་པག་རེ་འོང་། ད་ང་ཏང་ཆོས་ལ་ཙ་པིག་ཞིག་དེ་ན་མ་མཐུན་མཁན་ནང་བཀྲ་མ་ཤིས་པ་ད་རུང་མིན་ན་མང་ཉུང་ཅིག་ཏན་ཏན་ན་ཉུང་ཅིག་ཡོང་ང་ཧྲི་ཆ་ཟིན་འོང་གསུང་བ་ཟེར་དེ་ཀྱང་ད་ཀླུ་དང་རྒྱལ་པོ་འདི་ཕུགས་བཞེད་ན་པར་འདུག་ཅི་ཡ་ཞུས་ན་ཀ་ཏོ། དེ་ནས་བོད་དེ་ན་ཡོད་མཁན་ནི་ད་རུང་ང་ཏང་ཀླུའི་གནས་སི་ནང་ང་ཀླུ་མང་པོ་ད་རུང་ང་ཏང་བཏུལ་མ་ཐུབ་པ། ཀླུ་མང་པོ་དེ་ནས་ང་ཏང་ད་ཅི་ཆོག་ག་རེ་ཆོས་སལ་ཅེས་སི་སྐབས་དེ་ནས་ད་རུང་མ་ཐོབ་པ། ཡ་དེ་ན་གཙོ་བོ་དེ་ནས་ང་ཏང་རྒྱལ་པོ་ཀུན་ནང་ཙ་པིག་ཞིག་དེ་ནས་མ་ནས་ཐུགས་སེམས་ད་རུང་རང་ཆོས་སུ་ཐོག་པའི་ཀ་ལྡེ་མིག་བཅོས་ཏེ་སླེབས་ཏེ་མེད་པིན། དེ་སོང་པ་སང་ཕུགས་ལ་བསམ་པ་བཏང་ས་ཁྱེར་ན་རྒྱལ་པོའང་མ་དེ་ནས་མ་ནས་སྲིད་མ་ནས་ཀུན་ནས་ནང་ང་མ་མང་སྟེང་དེ་ནས་ཐད་པོ་ཡོད་མཁན་ཆོས་སི་ཀ་ད་རུང་དེ་ཙམ་དེ་ཙམ་ཞིག་ང་ཏང་ཙམ་ཞིག་ན་ཚ་ཐོན་པའི་ཁ་ནས་སྤུས་ཀ་དག་པོ་ནང་ཕུགས་ལ་མ་ནས་ཁུངས་འཁྱོལ་པོ་ཆ་དགོས་ཤེས། འདི་ཟ་ཅིག་རང་ཆ་མ་ཐུབ་འདུག་ཟེར་ཏེ་ད་དེའུ་སོང་ཟེར་ཏེ་ཀྱང་ན་པར་འདུག་རྒྱལ་རྒྱུད་ཀྱང་ཁྲིམས་ལ་མི་གནས་པར་སིལ་བུར་འགྲོ། ད་སོང་པ་ས་ནི་དེ་ནས་རྒྱལ་པོའི་རྒྱལ་རྒྱུད་ཀུན་ནང་ཀུ་ལེ་ཀུ་ལེ་ཁོ་ཆོས་པོ་རྒྱལ་ལེགས་མེད་ན། ད་ན་འཇིག་རྟེན་ནི་ཁྲིམས་ཀུན་ནས་ཁ་དེ་ཙམ་ཞིག་ཁོ་གཏན་འབེབས་ཡོང་ཐུབ་ཅེས་མེད་ནོ། ཀུ་ལེ་ཀུ་ལེ་ཁོ་ནང་ཏན་ཏན་ལ་འཐོར་ཏེ་ཆ་ཅེས་ཅན་ཡོད་ཀྱག་ཧེ་ཟེར་ཏེ་ད་དེ་ལུང་པོ་ལུང་བསྟན་ན་མཛད་ཀྱག་ད་གུ་རུ་རིན་པོ་ཆེ་དེ་སྐྱོད་པ་སང་། སིལ་བུར་འགྲོ། ཁར་སང་གི་འཚེ་བ་བྱེད་མི་རྣམས་ལ་འདིར་གཏོར་ཞིག་ཞེས་ཡུངས་ཀར་སྦར་གང་སྟེ། མདང་ད་ནི་ང་ཏང་ད་ཡོང་བའི་དུས་པའི་ཀ་པད་འདི་འོང་ས་ང་ཏང་གནོད་སྐྱེལ་བཏང་མཁན་ཡིན་ནོ་བ། ད་དེ་བར་མེད་ན་ང་ཏང་དེ་ནས་མི་མང་པོ་ང་ཏང་བཅོམ་སེ་ཁྱེར་མཁན་ནང་ད་མ་ནས་མི་མང་པོ་ཡོང་སྐབས་པ་ལས་དེ་བར་ན་ང་ཏང་པད་ཇག་པ་ཟེར་ཚོགས་མང་པོ་ཡོང་པ་སང་། དེ་ནས་ཁྱེད་ཅག་ལོག་སྟེ་ཆ་ཁིས་པོ་ལ་འདི་ཉུངས་དཀར་ད་ས་ང་ཏང་ཉུངས་དཀར་ཡོང་མི་ར་ལས་ཉུངས་དཀར་ཁྱེད་ད་པར་བ་ཁང་ཨང་བ་སལ་ཏེ་ཨི་དེ་ཙོགས་པ་དེ་ནས་མི་བཙོག་པོ་ངན་པ་མི་ཡ་གནོད་སྐྱེལ་མཁན་རིགས་ཚང་མ་ལ་ཨང་བ་ལྟོས་ཤིག་ཟེར་ཏེ་ཉུངས་དཀར་དེ་ནས་ང་ཏང་ཕྱག་ཁང་གི་ཉུངས་དཀར་དེ་ནས་ཁོང་ཨ་སལ་ལ་ཟ་ཀྱག་ཞོན་ཨ་ལོག་སྟེ་ཆ་ག་ནས་མི་ཡོང་ལ། ལྷོ་ནུབ་མཚམས་སུ་སྲིན་པོ་འདུལ་དུ་འགྲོ་གསུངས་ནས། ད་དེ་ནས་ལྷོ་ནུབ་པའི་མཚམས་སུ་ཁ་སྲིན་པོ་མང་པོ་ད་ཡང་ང་ཏང་ཡུལ་ལི་ནང་གནོད་སྐྱེལ་མཁན། སྤྱི་ཚོགས་ཀྱི་ནང་གནོད་སྐྱེལ་མཁན། དེ་ན་ང་ཏང་མི་གཅིག་ནང་གཅིག་གི་བར་ལ་པད་ང་ཏང་སེམས་པ་སེམས་ངན་ཕྲག་དོག་འགྲན་སེམས་ཟེར་ཙོགས་སེ་བསམ་པ་རྩུབ་པོ་ངན་པ་སྐྱེ་བཅུག་མཁན། ཡ་དེ་ན་ང་ཏང་དོན་དག་པོ་མདོར་བསྡུས་ཏེ་དགེ་བའི་ཆོས་སྤྱོད་ཅེས་ལ་དགག་ གེགས་སྐྱེལ་བཏང་མཁན་ནང་བར་ཆད་བཏང་མཁན་ནི་རིགས་མ་མང་པོ་ཞིག་ཡོད་པིན། སོང་པ་སང་ནས་དེ་ནས་དེ་ལྷོ་ནུབ་པའི་མཚམས་ལ་ཡོད་མཁན་ནི་ད་དེ་ཚོགས་སོག་པོ་ངན་པ་ཚང་མ་མེད་མཁན་ཅོ་ཅེས་སི་ཕི་ཡ། དེ་ནས་ཆིབས་ཀྱི་ཁ་ནས་ནམ་མཁའ་ལ་འཕུར་ཏེ་ད་ང་དེ་ཕྱོགས་ལ་སྐྱོད་དེ་སོང་གི་ནང་། དེ་ནས་ང་ཏང་ཆིབས་པ། དེ་ནས་ཀའོ་ནམ་མཁའ་ལ་འཕུར་ཏེ་དེ་ནས་ང་ཏང་སྐྱོད་ད་ས་ཀྱག་ཤོ་ནོ་ཕེབས། སྤྲིན་གསེབ་ན་ཡར་ཆོས་གོས་འབུ་རེ་བསྲེགས་ཤངས་ཁྲོ་ལེ་བཞུད་པ་ཐམས་ཅད་ཀྱིས་མཐོང་། ད་མ་ནི་གུ་རུ་རིན་པོ་ཆེ་རྫུ་འཕྲུལ་ལས་དེ་ནས་ང་ཏང་ཆིབས་པ་ཆིབས་ཏེ་མ་ནི་ང་ཏང་ད་ཅི་ལོ་དེ་ནས་ཉི་མའི་མདངས་ཟེར་ན། དེ་ན་ཚོགས་པ་དེ་ནས་ང་ཏང་སྤྲིན་ནས་སྤྲིན་བར་ལ་མ་ནི་མཐོང་ཆས་མེད་མཁན་ཀའོ། དེ་ནས་མ་ནི་ཆོས་གོས་ཚང་མ་མ་ནི་ཨི་ཟོ་བསྣམས་སོ་ཡོད་མཁན་ཆོས་གོས་སེར་པོ་བསྣམས་སིན་བསྣམས་སིན། དེ་ནས་ང་ཏང་ཅིག་ན་བཟའ་ག་ཟུག་ཅིག་ཡོད་ནང་དེ་བསྣམས་ཡིན་བསྣམས་ཡིན་ཅིག་ནང་། དེ་ནས་དེ་བར་བའི་ནང་ནས་མ་འོང་བ་སྐྱོད་ད། དེ་ནས་དེ་དུས་ལ་ཡོད་མཁན་ནི་མི་ཚང་མས་དེ་ནས་དེ་མཇལ་ཁ་ཐོབ་ཀྱག་ཞུ་ནོ་སྐྱོད་ད། ཐམས་ཅད་ཀྱིས་མཐོང་། དེ་ཡི་ཡུལ་ནས་བོད་རྣམས་ལ་གུང་ཐང་ལ་ཐོག་ཡིན་པར་གྲགས་ཀྱང་། ད་དེ་ཡུལ་བུ་ཁེ་ད་གུང་ཐང་ལ་ཐོག་ཟེར་མཁན་པོ་ཡིན་ནོ་ཞུ་ནོ། དེ་སྐད་གྲགས་ཆེན་མོ་སོང་ཀྱང་གདོང་བའི་འཕྲང་གི་ཕ་རོལ་ཡིན་པར་བཤད་པ་རྒྱ་བོད་མཚམས་ཀྱི་རི་གཅིག་ཡིན་པར་ངེས་སོ། ད་དོན་དག་པོ་ཁེ་ད་ཁ་ཅིག་གི་ཡང་ཡུལ་གཅིག་གི་བར་ལ་ཡོད་མཁན་ནི་རི་རིགས་ཡིན་ནོ་ཟེར་འདུག་ད་དོན་དག་པོ་ཅི་ཡིན་ནང་མེད་ནང་དེ་གུ་རུ་རིན་པོ་ཆེ་དེ་འུ་ལ་དེ་ང་ཏང་འཕུར་ཏེ་གནམ་ལ་འཕུར་རེ་དེ་ནི་ལོག་སེ་ཕེབས་མཁན་ནི་ཡུལ་བོ་བོད་དེ་ཡུལ་ལི་རི་ཞིག་ཏན་ཏན་ལ་ཡིན་ཆེད་དུ་གསུངས་ཀྱང་ད་ངེས་སོ། སྐྱེལ་མི་རྣམས་ཚུར་ལོག་གཤེད་མ་རྣམས་ལ་ཡུངས་ཀར་ཏེ་གཏོར་བས། ད་ང་ཏང་ད་རེས་མི་ཡུལ་ལ་ཡུངས་ཀར་གཏོར་ཅེས་ཅན་ཅིག་ས་ལས་ཡོད་དེ་ནོག་པ། དེ་ནི་མི་ཀུན་ཡུལ་བ་ལོག་སེ་ཆ་ཅིག་ནང་པོ་ད་རེས་ང་ཏང་གནོད་པ་སྐྱེལ་མཁན་ནི་མི་ཀུན་ལ་དེ་ཡུངས་ཀར་བོ་གཏོར་ར་ཅིག་དེ་ནས་ཕོ་ཉ་གཉིས་པོ་ཀྱང་སློབ་དཔོན་གྱི་གསུང་རྣམས་སླར་རྒྱལ་པོའི་གི་སྙན་དུ་ཕུལ་བས་བཙན་པོ་ཐུགས་ལ་ཤིན་ཏུ་འགྱོད་པ་བཅག་པར་གྱུར་ཅིང་། ད་དེ་ནས་ང་ཏང་རྒྱལ་པོ་སྙན་སེང་ཞུས་ཀྱང་ད་ད་རེས་རྒྱལ་པོ་ཟེར་ང་ཏང་བློན་པོ་གཉིས་དེ་འུ་ལ་གུ་རུ་རིན་པོ་ཆེ་ཕེབས་སྐྱེལ་ལམ་བཅུག་ཟེར་ནོག་པ། དེ་ཀུན་ན་མཉམ་པོ་དེ་ནས་རྒྱལ་པོ་ཉེ་རང་བདེན་པའི་མ་ནས་ད་རུང་མ་ནས་ཐུགས་ཀྱི་ནང་ཀ་ཟུག་ཞིག་ཙམ་ཞིག་ང་ཏང་སྒྲུབ་དགོས་ཤིན་དེའོ་སྒྲུབ་མ་ཐོབ་གསུངས་ཟེར་དེ་ནས་ཁོང་ཨི་ཙམ་གསུངས་འདུག་དེ་མ་ཚད་པའི་དེ་ནས་ང་ཏང་ད་བོད་དེ་ལྷ་སྲིན་གདུག་པ་ཅན་ཐམས་ཅད་གཞན་ད་ཐེངས་མ་གསུམ་ཙམ་ཞིག་གི་རྫུ་འཕྲུལ་ལ་ཐོགས་པའི་ཁ་ནས་བཏུལ་དགོས་ཤེས་པིན། ཡིན་ནའང་དེ་ནས་དེ་ཆ་ཚང་ཅིག་བཏུལ་ཐུབ་ཅེས་མ་སོང་། དེ་སོང་པ་སང་ནས་ད་རུང་ངི་ནང་ཡུལ་ལ་བཀྲ་མི་ཤིས་པ་དོན་མི་འགྲུབ་པ་མང་པོ་ཡོང་ངིན་གསུངས་འདུག་དེ་མ་ཚད་པའི་དེ་ནི་རྒྱལ་པོ་ཉེ་རེའི་སྐུ་ཚེ་ཡང་གནོད་དེ་ནའང་གསུངས་འདུག་དེ་མ་ཚད་པའི་ཉེ་རང་རྒྱལ་རྒྱུད་ལ་གནོད་བྱེད་ཆ་ནའང་གསུངས་འདུག་དེ་མ་ཚད་པའི་ཉེ་རང་སྲིད་པའང་ད་རུང་རྒྱལ་ལེགས་ཤིག་ཆ་ཆེ་མི་རོགས་ཟེར་ཏེ་གསུངས་འདུག་དེ་མ་ཚད་པའི་ད་དེ་ཚང་མ་དོན་དག་ངོ་མ་བོ་ནི་ང་དེའི་ཡུལ་ལ་ཡོད་མཁན་ནི་ཀླུའི་གནོད་པ་མང་པོ་ཡོང་ཆེད་དུ་གསུངས་འདུག་འོ་དེ་ན་དེ་ན་ཙོགས་ལ་ཁེ་དེ་ན་ང་ཏང་ཡུལ་ལ་ཡོད་མཁན་ནི་མིའི་འགོ་ཁྲིད་ཀུན་ནི་སེམས་པ་ནང་ལྟ་བ་ལྷག་པོ་ཡོད་མཁན་པའི་བཞག་སེ་ད་རུང་ཡར་རྒྱས་ཤིག་ང་ཏང་རྒྱལ་ལ་ཆོས་སུ་ཐོབ་པ་ཁ་ནས་ཆ་ཆེ་མི་རུག་ཟེར་ཏེ། དེ་ཚོའང་དེ་ནས་གསུང་བ་མཛད་འདུག་ཟེར་ཏེ་ཞུས་པ་ཅིག་འོ་ད་དེ་ནས་ཀ་བོ་ཅི་ཆོག་ག་རེ། རྒྱལ་པོའང་ཙམ་པའི་ཞིག་དེ་ནས་ཐུགས་ཕམ་སུ་ཀྱག་ཟེར་ཏེ་ཞུས་ནོག་བཅག་པར་གྱུར་ཅིང་། དེ་སྐབས་སློབ་དཔོན་གྱི་ཆོ་འཕྲུལ་ལུས་པ་རྣམས་གསན་པའི་ཕྱིར་ད། དེ་ནས་སློབ་དཔོན་གུ་རུ་པདྨ་འབྱུང་གནས་དང་བོད་ནས་ཡུལ་ལས་ན་གནས་སྟངས་སྣ་མིན་སྣ་ཚོགས་མང་པོ་ཞིག་གི་རྐྱེན་བཅོས་སེ་ཡང་སྐྱར་རྒྱ་གར་ལ་ལོག་སྟེ་ཕེབས་དགོས་པ་སང་ཁོང་གི་འཕྲོ་སྟོན་ད་རུང་གཞན་གསུང་ཆོས་མང་པོ་དབང་མང་པོ་ཡ་དེ་ན་ཚོགས་དེ་ནས་ང་ཏང་རྫུ་འཕྲུལ་མང་པོ་ཡ་དེ་ན་ཚོགས་མཛད་པ་འཕྲིན་ལས་མ་མང་པོ་ལུས་ཏེ་ཡོད་པ་སང་ན་དེ་ནས་ལུས་ཏེ་ཡོད་མཁན་ནི་དེ་ནས་དེ་གསུང་ཆོས་པོ་ནང་དེ། ང་ཏང་ད་ཅི་ཆོག་ག་རེ། སྤྱི་ཚོགས་ལ་ཕན་ཐོགས་ཆེ་ཆེ་ནི། དེ་ནི་ཕྱག་ལས་མཛད་འཕྲིན་རྒྱ་ལ་རེ་ཀུན་སྤེལ་ཅེས་སི་ཕི་ཡ་ཡང་སྐྱར་དེ་ནི་ང་ཏང་པཎྜི་ཏ་བི་མ་ལ་བི་མ་ལ་མི་ཏྲ་དང་། དེ་ནི་པཎྜི་ཏ་བི་མ་ལ་མི་ཏྲ་ཞུ་མཁན་ནང་ཡ་དེ་ནི་ང་ཏང་ཤཱནྟི་གར་པ་ཟེར་མཁན་པོ་གཉིས་ཀ་ཁྱེར་ཏེ་ན་དམིགས་བསལ་བཅོས་སེ་གུ་རུ་རིན་པོ་ཆེ་གསུང་ཆོས་ལྷག་མ་ཚང་མ་ད་རུང་མི་མང་ལ་གསལ་ཅེས་སྤྱི་ཚོགས་ལ་གསལ་ཅེས་སི་ཕི་ཡ། འོ་ད་དེ་ནི་ཁོང་དེ་ནས་བཞུགས་ཀྱག་ཞུ་ནོག་སྤྱན་དྲངས་པ་ཡིན་ཅེས་བཤད་དོ། དེའི་རྗེས་སུ་བཙན་པོ་ལྷ་ཁང་བརྩིགས་པ་ལྟ་བུར་སྦ་བཞེད་ཁ་སྐོང་ཅན་ནས་འབྱུང་བ་ནི་ཚིག་བརྗོད་ཚུལ་གྱི་གོ་རིམ་དུ་སྣང་ངོ་། ད་དེ་སྟེང་ནས་ད་རེས་ང་ཏང་ཅི་ཆོག་ག་ནས་ད་རེས་རྒྱལ་པོའི་ལྷ་ཁང་ཚང་མ་རྒྱལ་ལ་བཅོས་ཏེ་འགྲུབ་མ་ཐུབ་ཀྱག་པ། དེ་ནས་ངོ་བར་ཆད་མང་པོ་ཡོང་ཀྱག་སོང་པ་སང་ནས་དེའོ་ཡང་ང་ཏང་གསུང་རྒྱུན་ཁ་ཅིག་གི་ནང་ང་དེ་ཚང་མ་མ་ནས་ལྷ་ཁང་ཚང་མ་རྒྱལ་ལ་བཅོས་ཏེ་སྟེང་ནས་འགྲུབ་སེ་རབ་གནས་མ་རྒྱས་པ་སོང་སེ་འདུག་ཟེར་མཁན་ཅིག་ཡང་ཡོང་འདུག་པ། ཡིན་ནའང་ད་དེའོ་ཙ་པིག་ཞིག་གསུང་སྟངས་སོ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 ་ནས་འདུག་མོལ་ལ་ནོག་ཕྱག་དཔེ་འོ་ནས་ནང་འབྱུང་སྟངས་སོ་སོ་རེ་འདུག་གསུང་བ་མཛད་དེ་ཀྱག། སྔགས་རྙིང་མར་གྲགས་པའི་ཡིག་རྙིང་ཀུན་ན། ཨ་པ་ལོ་གླིང་ལ་སློབ་དཔོན་གྱིས་རབ་གནས་མཛད་པ་དང་། དེ་ནས་ཆོས་འཁོར་བསམ་ཡས་ཀྱི་ས་ཆོག་མཛད་པ་མགྲིན་གཅིག་ཏུ་བཤད་པ་སྣང་བ་འཐད་པ་མཐར། འཐད་པར་ཡང་སེམས་ལ། སོང་པ་ས་ནས་ད་དེ་གཉིས་ཀའི་ནང་ནས་ཡང་དག་ས། དེ་ནས་ཁ་སུ་ང་དང་བསམ་ཡས་གཙུག་ལག་ཁང་རྒྱ་ལ་ཅོ་སེ་བཞེངས་ཐུབ་མཁན་ནང་རབ་གནས་རྒྱ་ལ་ཅོ་སེ་མཛད་ཐུབ་ཀྱག་ཞུ་མཁན་ནས་དེ་ནས་གསང་སྔགས་རྙིང་མའི་དེ་ནས་ང་དང་ཡིག་རྙིང་ཀུན་ནས་ནང་བིང་འདུག་དེ་སོང་པ་ས་ནས་གཉིས་ཀ་དོན་དག་པོ་བཟོ་པོ་བཟོ་པོ་ཙོགས་སུ་སོང་དེ་བྱེད་འདུག་ཞུ་ཡོད་ཀྱག་ད། དེ་ན་གོང་དུ་ལྷ་ཁང་བརྩིགས་པའི་ཐིག་སྣ་འདྲེན་པ་སོགས་ཀྱི་ལོ་རྒྱུས་ཀྱང་ཨ་པ་ལོ་གླིང་ག་གླིང་གི་ཡིན་པར་མངོན་ཟེར། ད་དེ་རིང་ང་དང་དེ་ཆོས་ཕྱོགས་ནས་དེ་ཕྱག་དཔེ་ཡོད་ནས་ན་དེ་ནས་བིང་ཁན་ཙོགས་ལ་སྔན་མ་ན་དེ་ང་དང་ཆོས་ཕྱོགས་རྒྱལ་པོའི་ལྷ་ཁང་བཞེངས་ཟ་ན་ལྷ་ཁང་མཛད་དགོས་སེ་ཕི་ཡ་དཀྱིལ་འཁོར་མང་པོ་བཞེངས་སེ་ཐིག་རྡུལ་ཚོན་མང་པོ་ས་ལས། དེ་ནས་དེ་བས་ན་ང་དང་ཅི་ལོ་སྦྱིན་སྲེག་ཟེར་ར་ཙོགས་སེ་ཆོ་ག་ང་དང་ལྷ་མང་པོ་བསྐྱེད་དེ་དེ་བས་ཁ་ནས་དེ་ནས་ཉམས་ལེན་ནས་ཚིར་ཁ་མང་པོ་ཞིག་མཛད་དེ་བཀྲ་ཤིས་པ་ནང་དོན་གྲུབ་པ་ཡོང་ཅེས་སི་ཕི་ཡ་སྒོ་ཆེན་རྟེན་འབྲེལ་མཛད་དེ་ལོག་པ་སོང་པ་དེ་ནས་དེ་གུ་ནང་དེ་ནས་ང་དང་ད་དག་ས་འདི་ལོ་རྒྱུས་ནས་ན་ཡོད་མཁན་ཙོགས་སོགས་ཐོན་འདུག་ཤོད་ཀྱང་། སོང་པ་ད་ཨི་ཙོགས་ཀྱི་ང་དང་ཕྱག་སྲོལ་གྱི་ནས་ཁ་ནས་ལྟ་སི་ཁྱེར་ར་ཅིག་དག་ས་ང་དེ་བོད་དི་ཡུལ་ལས་འགྲོ་ཧི་མ་ལ་ཡའི་ཡུལ་ཀ་རུང་སེ་ནང་དེ་ནས་ང་དང་དགོན་པ་ལྷ་ཁང་ཚང་མ་བཞེངས་ཚར་རེ་སྟིང་ན་དེ་ནས་མགོ་མ་ང་དང་སྒོ་ཆེན་རྟེན་འབྲེལ་ལས་ཕི་ཡ་དེ་ནས་ཨི་ཙོགས་དཀྱིལ་འཁོར་བཞེངས་སེ་ཐིག་རྡུལ་ཚོན་བཏང་སེ། དེ་ནས་དེ་བས་ཁ་ཆོ་ག་རྒྱས་པ་ཚོགས་ཏེ་རབ་གནས་རྒྱས་པ་མཛད་དེ་དེ་བས་ཁ་ནས་དེ་ནས་དགོན་པའི་སྒོ་ཆེན་རྟེན་འབྲེལ་ཟེར་མཁན་ཚོགས་དེ་ཟུག་ཞིག་མཛད་ད་ནོ་བ། ཨོ་དེ་འོ་ན་ལུགས་སྲོལ་ཀུན་ཧ་ལམ་ད་དེ་དུས་ལ་གུ་རུ་རིན་པོ་ཆེ་སྐུ་དུས་ལ་དེ་ནས་བོད་དེ་ན་ཨི་ཙོགས་སྲོལ་རྒྱུན་བཟང་པོ་ཀུན་དར་བཅུག་པ་མཛད་པ་སང་དེ་ནས་དེ་ཁ་ནས་རྒྱུད་དེ་རྒྱུད་དེ་ད་བདེན་པའི་རང་དག་ས་ཚགས་པ་ཧ་ལམ་ང་དང་ཕྱོགས་བཞི་ནས་ཨི་ཆོ་ག་དེ་ན་ན་དམིགས་བསལ་ལ་གསང་སྔགས་ཀྱི་ཆོས་དང་འབྲེལ་ཡོད་མཁན་ནས་དཀྱིལ་འཁོར་རེ་ཐུག་ཐིག་རྡུལ་ཚོན་ཟེར་ཙོགས་ཀུན། དེ་ཏན་ཏན་ན་དེ་ཙོགས་ཁ་ནས་ཡང་ཡོངས་ཏེ་ཨིན་ན་ཧྲི་ཆེ་སམ་ཧ་ལ་ལ་སོང་པ་སང་ཨོ་ཙོགས་ཡིན་མོ་ལ་ཀྱག་ད། དེ་སོང་པ་སང་ནས། བ་ཞ་ན་བོད་ཡུལ་དབུས་སུ་ཟླ་བ་18་དུ་བཞུགས་བྱ་བ་དང་། བ་ཞ་ཁ་སྐོང་ཅན་ན་བོད་ཡུལ་དུ་ཟླ་བ་18་བྱ་བ་དང་། ལྷ་ཞལ་ན། དེ་ནི་ཅི་ལོ་ཟླ་གྲངས་ཀྱི་གསལ་ཁ་མེད་ཅིང་། ཟླ་གྲངས་ཀྱི་གསལ་ཁ་མེད་ཅིང་རྒྱ་བཞེད་ཀྱི་དོན་བླངས་ཏེ་བྲིས་ཟེར་བའི་ཡིག་རྙིང་རྣམས་ན་བོད་ཡུལ་དབུས་ཀྱི་བྲག་དམར་དུ་ཟླ་བ་18་བཞུགས་བྱ་བའང་ཡོད་པས། ད་གསུངས་པ་ས་ནས་དོན་དག་པོ་ཁྱེད་ལྟ་ན། དག་ས་ཡི་ཕྱག་དཔེ་མ་ནས་སོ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 ་ཡོད་དེ་ནོག་པ་ལས། ཅི་ཆོག་ག་རེ། ལོ་རྒྱུས་སི་ཕྱག་དཔེ། སུ་སྐྱོད་པ་སང་ནས་ཕྱག་དཔེ་ཁ་ཅིག་གི་ནང་ང་། དེ་ནས་ཟླ་བ་18་བཞུགས་ཀྱག་གསུངས་འདུག་ཁ་ཅིག་གི་ནང་ང་། དེ་ནས་ང་དང་། ཡང་། ཟླ་བའི་གྲངས་ཀ་ཟེར་རེ་དམིགས་བསལ་ལས་ཅང་ཚད་བོ་རེ་མི་འདུག་ཡང་ཁ་ཅིག་གི་ནང་ལྟ་སི་ཁྱེར་ན་ནི། དེ་ནས་ང་དང་། ད་ང་དང་རྩ་བའི་ཞིག་མ་མཐུན་མ་མཐུན་ག་ནང་ཡོང་འདུག་གསུངས་པ་སང་དོན་དག་པོ། དེ་ནས་བོད་ཡུལ་གྱི་བྲག་དམར་དུ་ཟླ་བ་15་བཞུགས་སོ་ཀྱག་ཟེར་མཁན་ནང་གསུང་བ་མཛད་མཁན་འདུག་དེ་གསུངས་པ་སང་ནི་དུས་ཡུན་རིང་ཐུང་འདོད་ལུགས་ཕྲ་མོ་མ་གཏོགས་གཙོ་བོ་དོན་ལ་མཐུན་འདུག་ཟེར་ནོག་ད། ཡིན་ནའང་དུས་པོ་ཁྱེད་ལྟ་ན་ཁ་ཅིག་ཡིན་ན་ཟླ་བ་18། ཁ་ཅིག་ཡིན་ན་ཟླ་བ་15། ཁ་ཅིག་ཡིན་ན་དེ་ནས་ཟླ་གྲངས་སི་གྲངས་ཀ་མེད། ཁ་ཅིག་ཡིན་ན་གྲངས་ཀ་འབོར་ན་དེ་སང་མ་རིག་འབོར་ར་ཙོགས་ལ་སྣ་ཚོགས་ཤིག་འདུག་པ། ཡིན་ནའང་དོན་དག་པོ་དེ་ནས་དུས་རིང་ཐུང་མིན་པ་ལ་ཡང་གུ་རུ་རིན་པོ་ཆེ་ཅི་ནང་མེད་ནང་བོད་དི་ཡུལ་ལ་དེ་ཙོགས་ཀྱི་མཛད་པ་ནང་འཕྲིན་ལས་ཏན་ཏན་ལ་སྐྱང་ང་མཛད་དེ་ཡིན་ནོ་ཟེར། ད་དེ་འུ་སོང་ཀྱང་དེ་ཚང་སྐྱང་མཁན་པོ་ལ་ཚང་མའི་ནང་ཕྱག་དཔེ་ཚང་མའི་ནང་གསུང་མཁན་ལོ་རྒྱུས་ཚང་མའི་ནང་གསུང་མཁན་མཐུན་ཏེ་འདུག་ཤོད་ཀྱང་། འོན་ཀྱང་སྔགས་རྙིང་མའི་ལོ་རྒྱུས་རྙིང་ཡིག་རྙིང་ཁུངས་ཆེ་ཆེ་མང་པོ་མང་པོར་ཡང་ཆོས་འཁོར་བསམ་ཡས་ཡོངས་སུ་རྫོགས་པའི་རབ་གནས་ཀྱང་མཛད་པར་བྱ་ཅིང་། ད་ད་རེས་ཞུ་མཁན་ཙོགས་ལ་ཡིན་ནོག་ད་སྔགས་རྙིང་མའི་ལོ་རྒྱུས་སི་རྙིང་པའོ་ནས་ནང་ལྟ་སི་ཁྱེར་ན་ཆོས་འཁོར་བསམ་ཡས་ཚང་མ་བཞེངས་སེ་དེ་བསམ་ཡས་སི་གཙུག་ལག་ཁང་བཞེངས་སེ་དེ་ན་རབ་གནས་མ་རྒྱས་ཤིང་རྒྱས་པ་མཛད་ཚར་ཀྱག་ཞུས་སེ་གསུང་མཁན་ནང་འདུག་ཞུ་ཡོད་ཀྱང་ཡིན་ན། འདུག་མཁས་མཆོག་དབུས་ཀྱང་དེ་དང་མཐུན་པར་བཀོད་དོ་ཞུ་ཟེར། དེ་ནས་མཁས་པ་ཁ་ཅིག་གི་གསུང་ཚུལ་ལས་ན་དེ་ན་ཙོག་ཙོག་ཐོན་ཏེའང་གསུང་བ་མཛད་མཁན་འདུག་ཞུ་ཀྱང་། རྣམ་འཕྲུལ་བསམ་གྱིས་མི་ཁྱབ་པས་ན་དེ་ཡང་ཡིན་མོད། ད་བདེན་པའི་ཡིན་ན་ཧྲི་ཆ་སོ་ནོག་ཅི་ཡ་ཞུ་ན་ཁོ་གདུལ་བྱ་སེམས་ཅན་ཀུན་ལས་རང་རང་གི་ལས་དང་སྨོན་ལམ། རང་རང་གི་སྐྱེ་བ་སྔ་མའི་བག་ཆགས་རྣམ་སྨིན་སྣ་ཚོགས་ལ་བརྟེན་ཏེ་ཁོ་ག་ཟུག་ཞིག་ཡིན་ནའང་དེ་ཚོ་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་པོ་ཁོ་ང་དང་མི་འགྲིག་པ་ཞིག་མ་ནས་ཅང་གང་མེད་མཁན་ན་ཡོང་ཅེས་ནོག་ཞུ་ནོག་ད། གདུལ་བྱ་ཇི་ཙམ་གྱི་སྣང་ངོར་ཡིན་ན་ནི་མ་འཚལ་ལོ། དུས་ཡུན་ཐུང་ཙམ་ལ་ཡང་ཡུལ་ཐམས་ཅད་དུ་བྱོན་པ་དང་། ད་དུས་ཚོད་ཡུན་རིང་ཐུང་གི་སྤེ་ར་མ་ནས་མེན་པ་ཀ་ཡུལ་མང་པོའི་ནང་ང་བར་བར་ག་ལ་དེ་ནས་མ་ནས་རྫུ་འཕྲུལ་ལས་ཕེབས་བཏང་ཅེས་ཟེར་ར་ཙོགས། ཀ་ཡུལ་ཀུན་ནས་ནང་ང་དེ་ནས་ང་དང་ཆུ་མེད་སའི་ཡུལ་ལ་ཆུ་ཕིང་། ཡ་དེ་ནས་ནོར་མེད་པའི་ཡུལ་ལ་ནོར་འབྱུང་། ཡ་དེ་ནས་ང་དང་གི་བོད་དི་ཡུལ་དག་ས་བསམ་བློ་བཏང་སེ་ཁྱེར་ན་བོད་དི་ཡུལ་མང་པོའི་ནང་ང་མ་ནས་སྤང་ཐང་མ་ཤུགས་ཆེན་མོ་ང་དང་ཐང་ཙོགས་ལ་སྤང་ཤུགས་ཆེན་མོ་མང་པོ་སྐྱེས་ཏེ་འདུག་བ། དེ་ཀུན་མདང་གུ་རུ་རིན་པོ་ཆེ་ལོ་རྒྱུས་ནང་ན་ཡོངས་ཏེ་འདུག་བ། ག་ཡུལ་ཚང་མའི་ནང་དེ་ནས་མ་ནས་སྤང་ཁོ་རང་མ་ནས་སྐྱེ་ཤུགས་སུ་ཡོད་མོལ་ཏེ། ད་དེ་ཀུན་ཏན་ཏན་ལ་ང་དང་བསམ་བློ་བཏང་སེ་ཁྱེར་ན་དེ་གུ་རུ་རིན་པོ་ཆེ་ཕེབས་སེ་དེ་དུས་ལ་བྱིན་གྱིས་བརླབས་མཁན་པའི་བཞག་སྟེ་ཡང་ཡུལ་ཁ་ཅིག་གི་ནང་དེ་ཙོགས་ང་དང་ང་དེ་ཡུལ་ཙོགས་མ་ནས་ང་དང་རི་ཚང་མ་ཁྱེར་ན་སྤང་ངེ་རི། ལུང་ཚང་མ་སྤང་ངེ་ལུང་། ཐང་ཚང་མ་སྤང་ངེ་ཐང་། དེ་ཙོགས་ཡོང་ཆེས་སྤང་གུ་རུ་རིན་པོ་ཆེ་བདེན་པའི་རང་མ་ནས་ང་དང་རྫུ་འཕྲུལ་ལས་བཞག་སྟེ་ཡོང་སྟེ་ཡིན་ན་ཤེས་ཆེས་སོང་ཧ་ལ། ད་ང་དེ་ལ་དྭགས་སུ་ཟེར་ཙོགས་སེ་དེ་ང་དང་ཧི་མ་ལ་ཡའི་རི་མང་པོའི་ནང་ང་དེ་ནང་ནའང་གྲང་མོ་ཡོད་མཁན་ནི་ཡུལ་ལ་དྭགས་སུ་ཟེར་ཙོགས་སེ་ཡུལ་ཀུན་ནི་ནང་ང་རི་ཀུན་མང་ཆེ་བོ་རི་རྡོ་ལོར་རྐྱང་རྐྱང་ཡིན་ནོ། རི་ཀུན་ནི་ནང་ང་དེ་ནི་རྩྭ་ཁ་མང་ཉུང་ཅིག་སྐྱེ་རུང་མ་ནས་གཞན་ད་ས་ང་དང་ཡི་ད་ཅི་ལོ་རྩྭ་ཤིང་ནགས་ཚལ་སྣ་མིན་སྣ་ཚོགས་སུ་རི་ཀུན་ནི་ཁ་ཁ་ང་དང་སྤང་འདྲེད་ཆེ་ཆེ་ཟེར་ན་ཙོགས་སེ་མ་ནས་སྤང་མ་ནས་མ་ཐང་ཙོགས་ལ་སྤང་མང་པོ་སྐྱེ་མཁན་ནི་རི་མ་ནས་ཉུང་ནི་ནང་ནས་ཉུང་མ་ནས་མེད་པ་ནོ་ལ་ཁ་ཐོན་པའི་རི་སྐྱོད་པ་སང་ན་སོང་པ་ས་ནས་ད་དོན་དག་པོ་ཁྱེར་ཏེ་ན་ད་བོད་དི་ཡུལ་ཀུན་ནི་ན་དེ་ཙོགས་སེ་དེ་ནི་ང་དང་རི་མཐོན་པོ་ཡིན་ནའང་འོ་ད་དེ་ནི་སྤང་མང་པོ་སྐྱེས་སོད་མཁན་ནི་རི་དེ་ཙོགས་དེ་ནི་གུ་རུ་རིན་པོ་ཆེ་དུས་ལ་བྱིན་གྱིས་བརླབས་པའི་གནས་འོ་དེ་ཙོགས་ཡོང་སྐྱག་འོ་དེ་མ་ཚད་པའི་དེ་ནི་ང་དང་ཡུལ་ལས་ནང་ང་མ་མང་པོ་ཞིག་གི་ནང་ཁྱད་མ་ནི་གུ་རུ་རིན་པོ་ཆེ་བྱིན་རླབས་ནང་མཐུ་དང་ནུས་པ་ལ་བརྟེན་ཏེ་ཏན་ཏན་ལ་ཡོང་སོད་ཀྱག་ཞུ་ནོ། དེ་སོང་པ་ས་ནས་བྱོན་པ་དང་། དེ་དག་ཏུ་ཡང་དངོས་སུ་ཆོས་མང་པོར་སྟོན། ད་དེ་ནང་ན་ཁག་ཆེ་ཤོས་པོ་དེ་ནོ་བའི་གུ་རུ་རིན་པོ་ཆེ་དེ་ནི་དངོས་སུ་ཕེབས་ཏེ་ཆོས་ངོ་མ་རང་ཁོ་རང་ཆོས་སལ་ཅེས་པོ་ནོ་ངོ་མ་བོ། ང་དང་ངའི་མི་ཀུན་ན་བསམ་པ་ཏན་ཏན་ཨི་ལོ་རྒྱུས་ཀུན་གྱི་ནང་ང་ཧ་མ་གོ་ན་གུ་རུ་རིན་པོ་ཆེ་བོད་ལ་མ་ཇ་དུ་ཏ་ན་སོང་ཁ་ནས་ཅི་རག་པ་བསམ་མོ། ངོ་མ་ཅོ་སེ་ཁྱེར་ན་གུ་རུ་རིན་པོ་ཆེ་དེ་ནི་ང་དང་དེ་ཚོ་གི་རྫུ་འཕྲུལ་བསྟན་དགོས་ཤེས་བྱས་ནས་ངོ་མ་ནང་རྒྱུ་མཚན་ཅི་ཡ་ཐུག་སྟེ་ཡོད་ཀྱག་ཟེར་ཏེ་དྲིས་ན་མཉམ་པོ། ག་ཙོགས་སེ་བླ་མའི་མཛད་པ་འཕྲིན་ལས་དེ་ཙོགས་ཤིག་བསྐྱངས་ངས་དེ་དུས་པའི་ནང་ང་དེ་ནི་ཡུལ་མང་པོ་ཞིག་ནས་ཕྱོགས་མང་པོ་ཞིག་ནས། དེ་ནས་གདུལ་བྱ་སེམས་ཅན་མ་མང་པོ་ཞིག་ཆོས་སི་ཐོག་ཁ་བསམ་པ་སྐྱེད། ཆོས་སི་ལམ་མི་ཁ་གོམ་པ་སྤོས། ཆོས་ཧ་གོ། ཆོས་ཅོ་ཅེས་ལ་བསམ་པ་ཡོང་ངེད། ཆོས་སི་ཚིར་ཁ་ཅིག་ནང་བཞིན་འགྲོ་ལེད། དེ་ན་བའི་བཞག་སྟེ་དེ་ནི་གུ་རུ་རིན་པོ་ཆེ་དེ་ཚོ་མཛད་པ་འཕྲིན་ལས་སོང་ལྟ་ན་མཛད་དེ་ནོ་བ། འོ་དེ་ཚོ་མེད་ནས་ཡང་ཀ་རུང་ས་དེ་ཚོ་ང་དང་མཛད་པ་འཕྲིན་ལས་བསྟན་ཆོག་ཆོག་ཞིག་ནང་དུ་ཟུག་ཅིག་ཅང་གང་མེད་པ་ནོ། འོ་དེ་སོང་པ་སང་ནས་ཁ་ཅིག་གི་བསམ་བཟོ་ང་དང་བསམ་མ་འགྲོ། གུ་རུ་རིན་པོ་ཆེ་དེ་དུས་ལ་བོད་ལ་ཇ་དུ་ཏ་ན་སྐྱོད་དེ་ཅི་རག་པ་དོན་དག་པོ་མ་ནི་བསམ་མ་འགྲོ་དེ་ཟུག་ཞིག་མ་ནི་མེད་ནོ། ཡིན་ནའང་ཡིན་ཅེས་པོ་གུ་རུ་རིན་པོ་ཆེ་ངོ་མ་ཁོ་རང་ད་རེས་གསུངས་ས་གའོ་ཁེ་ཏེ་ན་ང་གསེར་དགོས་ཁ་ནི་མི་མན། གསེར་དགོས་སྤེ་ན་ངའི་ལག་པའི་ནང་གསེར་གསེར་ཡོད་ཀ་ནི་ང་ཅོ་ཡང་ཉན་ཆ་ཡོད་གསེར་ཅིག་ད། ཡིན་ནའང་ཁྱེད་ཀྱི་ཡུལ་པོ་བཀྲ་ཤིས་པོ། ཁྱེད་ཀྱི་ཡུལ་པོ་དོན་གྲུབ་པོ། ཁྱེད་ཀྱི་ཡུལ་པོ་ལོ་ལེགས་པོ། ཁྱེད་ཀྱི་ཡུལ་པོ་མ་རྒྱལ་ལ་ཞིག་ཆེ་ན་བསམ་ཁ་ནི་བསམ་པ་ཁོ་རེ་ང་འདི་ཁ་ཡོངས་ཏེ་ཡིན་ཟེར་ཏེ་གསུངས་པ་དེ་ད། འོ་དེ་སྐྱོད་པ་སང་ནི་ད་དེ་ཡུལ་ལས་ནང་བཀྲ་ཤིས་པོ་དོན་གྲུབ་པོ་ལོ་ལེགས་པོ་ཡོང་ཚེ་ལ་ཀ་ཁ་ནི་ཡོང་ཚེ་ནོ། ཆོས་སི་ཐོག་པའི་ཁ་ནས་ཡོང་ཆེ་ནོ་མ་ནི་གཞན་ང་དང་ངི་ཙམ་ཅིག་སྤྱི་ཚོགས་སི་ནང་ཡར་རྒྱས་ཙམ་ཅིག་ཆེན་མོ་ཆགས་ནང་དེ་ཙམ་ཞིག་གི་ང་དང་མིའི་སེམས་མི་ནང་ཞི་བ་ནང་བདེ་སྐྱིད་ཐོབ་ཅེས་མ་ཁག་པོ་ཡིན་ཀྱག་ཕི་ལོག་ནས་ཙམ་ཞིག་ང་དང་ཡར་རྒྱས་ཆགས་ནང་ནང་སེམས་མི་ཐོག་པའི་ཁ་ཡར་རྒྱས་ཆགས་ཐུབ་མེད་ན་ཕི་ལོག་ཡར་རྒྱས་གཅིག་པའི་ཁ་ནས་འདི་ང་དང་ཞི་བ་ནང་བདེ་སྐྱིད་ཟེར་མཁན་ཐོབ་ཅེས་མ་ཁག་པོ་ཡིན་ཀྱག་ཤོད་ད། གལ་ཏེ་ཐོབ་ཀ་ཐོབ་ནང་ཁོ་དུས་ཉུང་ཅིག་གི་ནང་མེད་ཐང་སོང་དང་ཅེས་ཟིན་འཇིགས་སྣང་ཡོད་ཐང་བ་ལེ། ད་དེའུ་སྐྱོད་པ་ས་ནས་དེ་ནས་ང་དང་ཆོས་གསུང་ཆོས་ས་ལ་དེ་ནས་གུ་རུ་རིན་པོ་ཆེ་ད་བོད་ལ་སྐྱོད་དེ་ནོ་ཞུ་ནོ། ད་དེ་དག་ཏུ་ཡང་དངོས་སུ་ཆོས་མང་པོར་སྟོན་པ་དང་གཏེར་མང་དུ་སྦས་པ་སོགས་དང་། ད་ང་དང་གུ་རུ་རིན་པོ་ཆེ་བོད་ལ་ཕེབས་སེ་དེ་ནས་ང་དང་གཏེར་ཆོས་མང་པོ་སྦས་མཛད་དེ། དེ་ན་ཚོ་བ་དེ་ནས་ང་དང་ཡུལ་སོ་སོར་བྱོན་པ་དང་ཀ་ཡུལ་གཅིག་གི་ནང་དེ་ནས་ཁོང་མ་ནས་མི་ཕེབས་ས་མ་ནས་མེད། ཀ་ཡུལ་ཚང་མའི་ནང་ང་ཕེབས་པས། དེ་ན་ཚོ་བ་ཚང་བཞུགས་པ་དང་གཤེགས་པ་སོགས་དེ་ནི་མཛད་པ་སྣ་ཚོགས་པ་སྟོན་པ། བར་བར་ང་དང་མ་ནི་ང་དང་དུས་ཡུན་རིང་པོ་ན་རིང་པོ་དེ་ནི་ཡུལ་གཅིག་གི་ནང་བཞུགས་ཅེས། བར་བར་ཡང་དུས་ཚོད་ཐུང་གཅིག་གི་ནང་དེ་ན་མ་ལ་ཡང་ཡུལ་ལ་ཕེབས་བཏང་ཅེས་ཟེར་ཚོགས་ཟེར་དེ་ནི་མ་ནི་མཛད་པ་མ་སྣ་ཚོགས་མེད་མི་སྣ་ཚོགས་ཤིག་ཡོང་ངེས་གསུངས་ཀྱང་ལ། སྟོན་པ་མི་ཚར་རོ་སྙམ་དུ་བསམ་པ་མི་བྱ་སྟེ། མཐའ་ཡས་པའི་གི་རྫུ་འཕྲུལ་ལ་མངའ་བརྙེས་པའི་གི་ཕྱིར་རོ། གསུངས་པ་ཟེར་ན་གུ་རུ་རིན་པོ་ཆེ་རྫུ་འཕྲུལ་པོ་ཁོ་རང་ཧ་ལས་ཤེས་སུ་མ་མང་པོ་ནང་ན་མང་པོ་བསྟན་རྒྱུ་ཡོད་པ་སང་ན་ང་དང་མིག་གི་ནང་མི་ཤོང་ཅེས། རྣམ་ཅོག་གི་ནང་མི་ཤོང་ཅེས། བསམ་བློའི་ནང་མི་ཤོང་ཅེས་སི་ཆ་ནི་མཛད་པ་མ་མང་པོ་ནང་ན་མང་པོ་ད་རུང་བསྟན་རྒྱུ་ཡོད་དེ་ཡིན་ནོ་གསུངས་ཀྱང་། གསུངས་པ་ཟེར་ན། བར་བར་ག་ལ་ང་དང་ཡིད་ཆེས་མི་ཆ་ཤེས་ཤིག་ཡོང་ནོག་པ། ད་དེ་ཟུག་ག་ད་ཡིན་ན་ཧེ་བསམ་ཤེས་ཤིག་ཡིན་ནའང་དོན་དག་པོ་ཅི་ནོག་ཞུ་ན་དེ་འོ་དེ་ནི་བླ་མའི་མཛད་པ་བསམ་གྱིས་མི་ཁྱབ་པ། འོ་དེ་ནི་སངས་རྒྱས་སི་མཛད་པ་བསམ་གྱིས་མི་ཁྱབ་པ་ཡིན་མཁན་པའི་བཞག་སྟེ་རྫུ་འཕྲུལ་དེ་ཚོགས་བསྟན་ཅེས་ཤིག་ཡོང་ང་ནོག་གསུངས་ཀྱང་། ཆེས་ཀྱང་སྐལ་བ་དང་ལྡན་པའི་གི་གང་ཟག་ཅིག་གམ་མང་པོ་ལ་ཡང་སྐུ་དང་གསུང་གི་སྣང་བ་ཐུན་མོང་དུ་སྟོན་པ་དང་། ད་དེ་ནོག་ད་གུ་རུ་རིན་པོ་ཆེ་དེ་སྟེང་ནས་བོད་ནས་རྒྱ་གར་ལ་ལོག་སེ་ཕེབས་ཚར་རེ་སྟིང་ན་ཡང་། དེ་ནི་བདེན་པའི་གསོལ་བ་སྙིང་ནས་བཏབ་སེ་དད་པ་རྩེ་གཅིག་ཏུ་ང་དང་འགྱུར་བྱ་མེད་མཁན་ནི་དད་པ་དད་པ་ཤེས་ཏེ་ཡོད་མཁན་ནི་དད་པ་ཞིག་གུ་རུ་རིན་པོ་ཆེ་ག་སོང་སེ་ཡོད་མཁན་ཀུན་ལ་གུ་རུ་རིན་པོ་ཆེ་དེ་སྟིང་ནས་ཡང་དངོས་སུ་མཇལ་མཁན་དེ་ཚོ་མང་པོ་ཡོང་གསུངས་ཀྱང་སོ་ད། གལ་ཏེ་སོང་པ་སང་ང་དང་དད་པ་ཡོད་མེད་ཟེར་མཁན་པོ་ལ་ཏན་ཏན་ལ་རག་ལས་ཏེ་ཡོད་ཀྱང་ཅི་ཡ་ཞུ་ན། ད་ན་མ་ནས་ང་དང་ཆོས་ཅོ་ཅེས་བྱས་ནས་ཁོའི་ཅི་ལོ། ཚང་མའི་སང་ང་དང་མ་རྩ་ཙོག་པོ་དད་པ་ཡིན་གསུངས་འདུག་བ། དད་པ་རྒྱལ་ལ་ཞིག་མེད་ན་དེ་ནི་ཆོས་ཡོང་ཅེས་མ་ཁག་པོ་ཡིན་ནོ། དད་པ་ཙམ་ཉན་མཁན་རྒྱལ་ལ་ཡོད་ན་དེ་བས་ཐོག་པའི་ཁ་དེ་ནི་ང་དང་ཆོས་ཅོ་ཅེས་སི་ཚིར་ཁ་ཚང་མ་དད་པའི་ཁ་ང་དང་ཡོང་ང་ནོ་གསུངས་པ་ཟེར་ཏེ། སོང་པ་ས་ན་དེ་ནི་ང་དང་རྗེ་བཙུན་མི་ལ་རས་པས་དེ་ནི་དེ་གསུང་ཅིག་གི་ནང་དུ་ཆགས་ཡོད་དེ་ནོ་ཀའོ། དད་པ་ཟེར་མཁན་པོ་ཁོ་མ་ནི་སྐྱེ་ཙ་ན་མ་ནི་ཧ་ལས་ཤེས་སི་དད་པ་ཤུགས་ཆེན་མོ་སྐྱེ་ནོ་བ་རེ་ག་ང་དང་ཨི་ཙོང་གུ་རུ་རིན་པོ་ཆེ་རྣམ་ཐར་ཅིག་མཇལ་ལ་ཅིག་རྣམ་ཐར་ཅིག་ཉེ་ཞ་ས་ན་ཅིག་རྣམ་ཐར་སྐོར་ལ་མང་ཉུང་ཅིག་མཁྱེན་ན་ཅིག་མ་ནི་ཧ་ལས་ཤེས་སི་དད་པ་ཆེན་མོ་ཆགས་ཀྱང་གུ་རུ་རིན་པོ་ཆེ་ཁ་མ་ནི་རང་གི་གཟུགས་པོའི་ཁ་ཡོད་མཁན་ནི་སྤུ་ཚང་མ་ལངས་ཅེས་ཟེར་ར་ཙོགས། དེ་མ་ཚད་པའི་དེ་ནི་ང་དང་སེམས་མེད་ན་ནི་པད་མ་ནི་དད་པ་ཤུགས་ཆེན་མོ་ཆེན་མོ་འཕེལ་ལེ། དེ་ནི་རང་གི་སེམས་མེད་ན་གུ་རུ་རིན་པོ་ཆེ་སྒོམས་ཏེ་བདེན་པའི་ཁོ་རང་སྙིང་ན་ངུ་ཅེས་ཟེར་ར་ཙོགས་སེ་དེ་ཙོགས་པ་དད་པ་མང་པོ་ཡོང་ཅེས་ཡོང་ཡང་རྒྱག་པ། ཡིན་ན་ཡང་དེ་ནི་དེ་ཙོགས་པ་དད་པ་ཡོང་མཁན་ནི་དེ་བོ་ལ་རང་བསམ་པ་བཏང་སྟེ་རྒྱུན་མ་སྐྱོང་ན། དེ་ནི་དེ་དེ་ཙམ་བརྟན་པོ་མེད་ཟེར་དུ་གསུངས་ཟེར་དེ་འདུག་བ། རྗེ་བཙུན་མི་ལ་རས་པས། ཅི་ཟེར་ན་དད་པ་བོ་ལ་རང་ན་རང་གི་ཉ་ར་བཅོས་ཏེ་རང་ན་རང་གི་དད་པ་བརྟན་པོ་བཅོས་ཏེ་གྱེན་ལ་ཁྱེར་མ་ཐུབ་ན། དེ་ནི་ཁོ་མ་ནི་སྤྲིན་མཐུག་པོ་ལ་རླུང་སྤོ་བཏང་སྟེ་སྤྲིན་མཐུག་པོ་ཚང་མ་མེད་མཁན་བཅོས་བཏང་པ་ཙོགས་ལ་ཁོ་ཡང་དེ་ཙམ་བརྟན་པོ་ཞིག་མི་རྒྱག་བར་བར་ཡ་རྐྱེན་སྣ་མིན་སྣ་ཚོགས་སུ་བཞག་སྟེ་དེ་ཙོགས་པར་དད་པ་བོ་བརྟན་པོ་ལུས་ཐུབ་ཅེས་ཚང་མ་ཁག་པོ་ཡིན་གསུངས་ཟེར་དེ་འདུག་བ། འོ་དེ་སོང་པ་ས་ནི་ད་ཨི་ཚང་མ་ང་དང་བདེན་པའི་དད་པ་ནང་དག་སྣང་ཡོད་ན་འོ་དེ་ཀུན་ལ་དེ་ནི་གུ་རུ་རིན་པོ་ཆེ་ང་དང་རྒྱ་གར་ལ་ཕེབས་ཚར་རེ་སྟིང་ནས་ཡང་སྐུ་ཡི་རྫུ་འཕྲུལ་ནང་གསུང་གི་རྫུ་འཕྲུལ་མང་པོར་བསྟན་ན་མཛད་དེ་ཡོད་གསུངས་ནོག་ད། མཐའ་ཡས་པའི་རྫུ་འཕྲུལ་ལ་མངའ་བརྙེས་པའི་ཕྱིར་རོ། ཆེས་ཀྱང་སྐལ་བ་དང་ལྡན་པའི་གི་གང་ཟག་ཅིག་གམ་མང་པོ་ལ་མང་པོ་ཡང་སྐུ་དང་གསུང་གི་སྣང་བ་ཐུན་མོང་དུ་སྟོན་པ་དང་སྐལ་ལྡན་གྱི་གང་ཟག་ཤས་ཆེར་མང་ཆེ་བ་རིག་པ་ལ་དེ་ནི་ཆོས་རྒྱག་ཞུ་ན་ཚོགས་པའི་གི་ཡུལ་ཕྱོགས་ལ་ཡང་དངོས་སུ་བྱོན་པ་ཡང་ཟེར། དེ་ནི་མ་ནི་ཚོགས་པ་མ་ནི་ང་དང་མི་མང་པོ་ཚོགས་སུ་ཡོད་པའི་དུས་སུ་ན་གུ་རུ་རིན་པོ་ཆེ་རྫུ་འཕྲུལ་ལས་ནང་བར་བར་ག་དེ་ནི་ཕེབས་སུ་ཁྱེར་ནས་དེ་ཚོ་གི་མཛད་པའང་བསྟན་ནས་ཡོད་གསུངས་ནོག་ད། སྐྱོ་ད་ནས་བྱོན་པ་ཡང་སྲིད་དེ། འཕགས་པའི་ཡུལ་དུ་བི་རུ་པ་དང་ལུས་པ་དང་། ཛ་ལན་དྷ་རི་པ་ལ་སོགས་པ་ལན་མང་དུ་བྱོན་ཅིང་། དེ་ནས་ཕྱིས་འབྱུང་རང་ཡང་བྱོན་པ་ཡིན་ནོ་གསུངས། ད་དོན་དག་པོ་ཁྱེར་ཏེ་ན། དེ་ནས་རྒྱ་གར་འཕགས་པའི་ཡུལ་ལས་ནང་ང་དེ་ཙོགས་ལས། དབྱེ་བའི་ཁ་ནང་མང་པོ་ཁ་དང་ཆ་རུག་ལས། སོང་པ་སང་རྒྱ་གར་འཕགས་པའི་ཡུལ་ལ་ཕེབས་སེ་ཡིན་ན་ཡང་དེ་གུ་རུ་རིན་པོ་ཆེ་གསོལ་བ་རྩེ་གཅིག་ལ་བཏབ་སེ་དད་པ་ནང་དག་སྣང་ཡོད་ན་ངོ་མ་རང་ཁོ་རང་ང་དང་མཇལ་ཐུབ་ཅེས་ཅན་ཏན་ཏན་ལ་ཡོང་ང་ནོ་གསུངས་ནོ། འོ་དེ་འོ་སྐྱོད་པ་ས་ནས་ད། དེ་ཚགས་པ་གུ་རུ་རིན་པོ་ཆེ་ང་དང་རྣམ་ཐར་པའི་ནང་ཁག་གསུམ་ཡོད་དེ་ནོ། རྒྱ་གར་ལ་སྐུ་བལྟམས་སེ་རྒྱ་གར་རི་ཡུལ་ལས་ན་མཛད་པ་ག་ཟུག་ཞིག་བསྐྱངས་ཏེ་ཡོད་མེད་གཅིག་གཉིས་པ་བོ་ཁྱེར་ཏེ་ན་བོད་དི་ཡུལ་ལ་ཕེབས་སེ་འགྲོ་དོན་ག་ཟུག་ཞིག་བསྐྱངས་ཏེ་ཡོད་མེད་གཉིས། གསུམ་པ་བོ་ཁྱེར་ཏེ་ན་འགྲོ་ལྡིང་པའི་ཡུལ་ལས་ན་ང་གུ་རུ་རིན་པོ་ཆེ་མཛད་པ་འཕྲིན་ལས་ག་ཟུག་ཞིག་བསྐྱངས་ཏེ་ཡོད་མེད་ཟེར་མཁན་ནི་ཁག་གསུམ་ཡི་ཐོག་པའི་ཁ་ནས་ཡི་རྣམ་ཐར་པའི་ནང་གསུང་ང་ནོག་སོང་པ་ས་ནི་ང་དང་ངི་གུ་རུ་རིན་པོ་ཆེ་རྒྱ་གར་ལ་སྐུ་བལྟམས་སེ་མཛད་པ་འཕྲིན་ལས་ག་ཟུག་བསྐྱངས་ཏེ་ཡོད་མེད་ནང་། བོད་དི་ཡུལ་ལ་ཕེབས་ཏེ་ང་དང་འགྲོ་དོན་ག་ཟུག་ཞིག་བསྐྱངས་ཏེ་ཡོད་མེད་ཟེར་མཁན་གཉིས་པའི་སྐོར་བོ་ཞུ་ཚར་ནོག་ད་ང་དང་རྟིང་མཇུག་གི་ང་དང་སྡེ་ཚན་མཐའ་མ་བོ་ལུས་ཏེ་ཡོད་དེ་ནོག་འོ་དེ་སོང་པ་ས་ནས་དེ་ནི་ང་དང་དེ་རིང་དེ་ན་ཕྱི་ལོ་2024སི་མཇུག་དེ་ན་2025འི་ཧྲ་སྐད་ཁ་འཛག་ཆ་ལ་མ་ཉེ་བོ་ཆེན་ཡོད་པའི་དུས་པའི་ཁ་དེ་ན་ང་དང་ད་ང་ནི་ཡི་རྣམ་ཐར་བང་ཁོ་རང་སྡེ་ཚན་ཅིག་གི་ཁ་ཅབ་ལུས་ཏེ་ནོག་ད་ཚང་མའི་སང་ཁག་ཆེ་ཤོས་པོ་ནང་ཕྱི་ལོ་ང་དང་ཚང་མས་ཐུགས་ཡིད་ལ་བོར་དགོས་ཤེས་པོ་ལྟེ་བོ་ཡིན་ནོག་བུད་ཚར་ཁ་ནས་ལོ་མ་ང་ཏིང་ཕེ་མ་བཟང་པོ་ཡིན་ནོག་ཅི་ཡ་ཞུ་ན་ང་དང་ཆོས་མང་པོ་མ་ནས་ཉན་ཅེས་སི་སྐབས་ཐོབ་སྟེ་ནོག་དེ་མ་ཚད་པའི་ཆོས་མང་པོའི་ཁ་ལག་ལེན་མཛད་ཅེས་སི་སྐབས་ཐོབ་སྟེ་ནོག་སོང་པ་སང་ནས་བུད་ཁ་ནས་ལོའང་ལོ་ངན་ཡིན་ཟེར་མ་ནས་གཏམ་ངན་བཏང་བ་ཤེས་ཤིག་མི་རུག་ ཁོ་མི་འདྲ་རྒྱལ་ལ་འདུག་སོང་པ་སང་ཡོང་ཆེ་ཅན་ནས་ལོའང་རང་བསམ་པ་དང་སེ་གོམ་པ་སྤོ་མ་ཤེས་ན་ལོ་ངན་ཡོང་ན་ལོ་ནག་ཡོང་ཟེར་མཁན་ཅང་ཟེར་ཤེས་ཤེས་མེད་ཀྱག་སོང་པ་སང་ནས་ཕྱི་ལོ་ལོ་བཟང་ཡོང་ཟེར་མཁན་ཅང་ཟེར་ཤེས་ཤེས་མེད་ཀྱག་ཡིན་ན་ཡང་ང་དང་ལོ་བཟང་ནང་ལོ་ངན་ཅི་ལོ་ལོ་ངན་པ་ཟེར་མཁན་ཀུན་མང་ཆེ་པོ་མིའི་ཁ་རག་ལ་སྟེ་ནོ། མིའི་བསམ་བློ་དང་བཟོ་སྤྱི་ཚོགས་ཀྱི་ང་དང་སྣ་ཁྲིད་ཚུལ་ཁ་རག་ལ་སྟེ་ནོ། མ་ནས་དུས་སི་ཁ་ཉེད་གལ་ཆེས་མ་ནས་མེད་པ་ཡིན་ནོ། ང་དང་བུ་ཚར་ཀ་ནས་ལོ་བ་ནས་ན་དཔེ་ཆ་མང་པོ་ཐོས་པ་ཆོས་ཆེས་སི་སྐབས་བཟང་པོ་ཐོབ། དེ་ན་བོ་རྒྱུན་མཐུད་དེ་ཡོང་ཆེ་ཅན་པའི་ཁ་གོམ་པ་སྤོས་ན་ཧ་ལ་ལས། ཡོང་ཆེ་ཅན་ནས་ལོ་བས་ན་དཔེ་ཆ་མང་པོ་ཉན་ཆེ་ཅན་གྱི་རྒྱུ་རིན། ཡོང་ཆེ་བུ་ཚར་ཀ་ནས་ལོ་བས་ན་དཔེ་ཆ་དོན་དག་མང་པོའི་ཁ་ང་དང་སྒོམ་ཉམས་ལེན་ཆོས་ཆེ་ཅན་ནས་ཟེར་ཁ་མང་པོ་དུས་སྐབས་མང་པོ་ཐོབ། ཡོང་ཆེ་ཅན་ནས་ཐོ་རེ་ལོ་བས་ན་ང་དང་སྒོམ་ཉམས་ལེན་ནས་ཟེར་ཁ་ཆོས་ཆེ་སྐུ་ནས་ཁ་གོམ་པ་སྤོས། དེ་མ་ཚད་པའི་དེ་ནས་ང་དང་བུ་ཚར་ཀ་ནས་ལོ་བ་ནས་ན་ང་དང་སེམས་པ་བཟང་པོ་ན་མཉམ་པོ་གཞན་ཕན་ནས་ལས་རྒྱ་ཆེན་པོ་ཆོས་ཆེ་ཅན་ནས་སྐབས་བཟང་པོ་ཐོབ། དེ་ནས་ཙོགས་ལ་ཡོང་ཆེ་ཅན་ནས་ལོ་བའང་ཁྱེད་དེ་ན་གཞན་ཕན་ནས་སེམས་པ་བཟང་པོ་ན་མཉམ་པོ་གཞན་མ་ཕན་ཐོགས་བཏང་ཐུབ་ཆེ་ཅན་ནས་གོམ་པ་སྤོ་ཆེ་ཅན། དེའུ་སྐྱོད་པ་སང་ནས་དེ་ང་དང་ཁག་ཆེན་པོ་དེ་ཟུག་གི་ནོག་ལོ་མདུན་སུ་ཟེར་ན་དེ་ཟུག་ཞིག་ཁ་ནས་སུ་གོ་ཤེས་ཟེར་ནོག་མེད་ནི། གཞན་ང་དང་ད་ཅི་ལོ་ང་དང་ཡུལ་བཀྲ་ཤིས་མི་ཤིས་རང་རྒྱལ་ལ་ཡོང་མི་ཡོང་ཟེར་མཁན་རང་བསམ་པ་དང་བཟོ་ནང་རང་གོམ་པ་སྤོ་ཐེངས་ཁ་རག་ལ་སྟེ་དོན་ནོག་སྐྱོད་པ་སངས་རྒྱས་སུ་སང་བདག་ཉིད་བདག་གི་མགོན་ཡང་ཡིན། བདག་ཉིད་བདག་གི་དགྲ་ཡང་ཡིན། ལེགས་པར་རྣམ་པར་འབྱེད་པ་ལ་བདག་ཉིད་བདག་གི་དཔང་པོ་ཡིན་གསུང་མཁན་ཙོགས་ལ་ཡིན་ནོག་རྒྱལ་དུས་ཅི་བྱོན་མི་བྱོན་ཟེར་མཁན་པོ་ང་དང་རང་རའི་ལག་པའི་ཁ་ཡོད་དེ་ནོག་ཉི་ཤ་རང་རའི་ལག་པའི་ཁ་ཡོད་མཁན་ནི་ལོ་གསུམ་མའི་དུས་བདེ་མོ་རང་རའི་ལག་པའི་ཁ་ནས་ཕུད་དེ་མ་སལ། རང་རའི་མིག་གི་མདུན་ནས་འཕངས་ཏེ་མ་བཏང་། རང་རའི་བསམ་པ་བདེ་མོའི་རང་རའི་སྣ་ཁུང་གི་མདུན་ནས་རི་ལས་མ་བཏང་། ཅི་ཡ་ཞུ་ན་ང་དང་རང་འོ་སྟོམ་ཡོད་མཁན་ནི་མི་ཚེ་ནང་ང་སྐྱིད་པོ། དེ་ན་ཚོ་ང་དང་རང་མ་འོངས་པའི་མི་ཚེ་འོ་ནས་ནང་ང་མ་འོངས་པའི་སྐྱེ་བ་འོ་ནས་ན་མ་ཁག་ཆེན་ཆེ་ཆེ་ཆེ་ནས་ལས་བཟང་པོ་འོ་ནས་ཁ། ད་རུང་ངེ་ནང་ཐུགས་སྣང་ཆུང་མ་ནས་ཆ་མ་བཅུག་པ་ཙམ་ཉན་ང་དང་ནང་རྟགས་རྒྱལ་ལ་ཆེན་མོ་ནང་པོ་བོ་ར་མཛད་དེ་ཀ་ཡུལ་ཅིག་གི་ནང་ནས་ཆོས་ཐོབ་པ་འགྲོ་ཀ་སྤྱི་ཚོགས་ཤིག་གི་ནང་ནས་ཞི་བ་ནང་ཞི་བདེ་ཐོབ་པ་འགྲོ་དེ་བའི་ཐོག་པའི་ཁ་ངེད་ཅག་གོམ་པ་སྤོ་ཆེ་སི་ཐུགས་སྣང་མཛད་དགོས་ཤེས་པོ་མ་ཁག་ཆེན་མོ་གྱུར་ཡོད་དོ་ནོག་སྐྱོ་ད་ལེ། སོང་པ་སང་ཨིན་ན་བའི་ཁ་ནས་ངས་ཐུག་སྟེ་ལོ་གསར་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཡོང་ཆེ་ཅན་ནས་ལོ་ནག་པོ་ཡིན་ནོག་དང་ཕ་ལ་ནི་ནོག་ཟེར་ཟེར་མཁན་ཡོང་ང་ནོག་ཨིན་ནའང་ལོ་ནག་མི་ནག་ཟེར་མཁན་པོ་ངེད་ཅག་སེམས་པ་བཟང་པོ་ཡོད་མེད་ལ་རག་ལས་ཏེ་ནོག་སེམས་པ་བཟང་པོ་ན་མཉམ་པོ་ལས་ཤིག་བཅོས་ན་ཅི་ལོ་ཞིག་ཡིན་ནའང་ལས་ཤིག་ཡིན་ནའང་མི་འགྲུབ་ཅེས་ཤིག་ཡོང་ང་མ་ནོག་ངེད་ཅག་ཐུགས་དམ་གོང་འཕེལ་གྱུར་ཡིན། ངེད་ཅག་དགེ་བའི་ཐོག་ཁ་མ་ནས་སྔ་ནས་ལོ་བའི་སང་རྒྱལ་ལ་ཡོང་ཡིན། ཡོང་ཆེ་ཅན་ནས་ལོ་བོ་ངའི་རེ་བ་ཆེན་མོ་ཡིན། དེ་སྐྱོད་པ་སང་ངེད་ཅག་ཚང་མ་ཡང་ལན་གཅིག་ལོ་སོ་མ་དེ་ཟུག་གི་ང་དང་མདུན་སུ་ཡིན། སྐྱོད་པ་སང་ན་ང་དང་ཡོང་ཆེ་ཅན་ནས་ལོ་བཟང་པོའང་ཀའོ་ཁྱེད་ཐ་ན་ང་དང་རང་ཡི་སེམས་པ་བཟང་པོ་དང་སེ་གོམ་པ་སྤོ་ན་ལོ་ནག་པོ་ཡིན་ནོག་ཟེར་རེ་ཡོང་ཆེ་ཅན་ནས་ལོ་བས་ན་ཆོས་ཤོ་ནའང་རྒྱལ་ལ་མེད་ཀྱག་ནང་ཁང་པ་ཚིག་ནའང་རྒྱལ་ལ་ཆ་ཆེ་མ་ནོག་དེ་ན་གཙོ་བོ་ཡོང་ཆེ་ཅན་ནས་ལོ་བས་ན་འཆར་གཞི་ཅི་ཞིག་བཏིང་ནའང་རྒྱལ་ལ་འགྲུལ་ཆེ་མ་ནོག་ཟེར་མཁན་པོ་གཞན་མ་འོ་ནས་ཤ་ཚོ་ཅིག་ཡིན་ནོག་ཡིན་ན་ང་དང་རང་གི་ཆོས་སུ་ཐོག་པའི་ཁ་ལྟ་བ་ཅང་ཁ་ནས་མི་ཞིག་ཡིན་ན་ནམ་ཡིན་ནའང་སེམས་པ་ནང་ལྟ་བ་བཟང་པོའི་ཁ་ནས་གོམ་པ་སྤོ་ན་བཟང་པོ་ཞིག་ཡིན་ནོག་མ་ནས་ཁོའི་ཕིའ་ངན་པ་ཞིག་མ་ནས་འགྱུར་ར་མེད་ནོག་འོ་དེ་སོང་པ་སང་ངེད་ཅག་ལོ་སོ་མ་ཡོང་ཆེ་ཅན་ནས་ནང་ཀུ་ལྟ་བ་བཟང་པོ་ཁུར་ཏེ་གོམ་པ་སྤོ་ན་ངེད་ཅག་ནང་ཁང་པ་རྩིག་ཆེ་ཅན་ནས་འགྲོ། ཡ་དེ་ནས་ངེད་ཅག་ཁྱེད་དེ་ན་ཅི་རང་ངི་སྐྱིད་སྡུག་ཅི་ཞིག་ཁ་འཆར་གཞི་ཞིག་བཏིང་ངེ་ནང་དེ་ནས་དེ་ཚང་མ་མི་འགྲུབ་ཅེས་ཤིག་དང་དེ་ཟུག་ཞིག་མ་ནས་ཡོང་ཆེ་ཁག་པོ་ཡིན་ནོག་མི་འགྲུབ་ཅེས་ཤིག་མ་ནས་ཡོང་ང་མེད་ནོག་ཅི་ཡ་ཞུ་ན་ཁ་དོ་རང་ལྟ་བ་བཟང་པོ་ཡོད་མཁན་པའི་བཞག་སྟེ་ཡིན་ནོག་གུ་རུ་རིན་པོ་ཆེ་གདམས་ངག་ཡོད་པིན་ཀའོ་ང་དང་རྣམ་ཐར་ཀུན་མཇལ་ཏེ། གུ་རུ་རིན་པོ་ཆེ་ལྟ་བ་ནང་སྤྱོད་པ་གཉིས་ཀའི་ནང་ནས་སྤྱོད་པའང་ལྟ་བ་ནང་འབྲེལ་ཡོད་མཁན་ཅིག་བོར། ལྟ་བའང་སྤྱོད་པ་ནང་འབྲེལ་བའོ་ཡིན་གསུང་བ་མཛད་མཁན་ཙོགས་ལ་ང་དང་ངོ་ནས་སང་ལྟ་བ་བཟང་པོ་ཁུར་ཡིན། ང་དང་ངོ་ནས་སང་སྤྱོད་པ་བཟང་པོ་བོར་ཡིན། འོ་དེ་ན་ན་མཉམ་པོ་ང་དེ་ལོ་སོ་མའི་ལོ་གསར་ལ་མདུན་བསུས་ཏེ་ཚང་མ་ལོ་ལོ་གསར་ལ་བཀྲ་ཤིས་བདེ་ལེགས། ཚང་མ་ལོ་གསར་ལ་ཞལ་སྐྱིད། ཚང་མ་ལོ་གསར་ལ། དེ་ནས་ང་དང་སུ་ཚང་མ་སེམས་སྐྱིད་པོ། གཟུགས་པོ་བདེ་མོ། སུ་ཚང་མ་ཁྱེད་ན་ལུས་ཀྱི་ཁམས་སེམས་ཀྱི་ཁམས་ཚང་མའི་ཁམས་མ་ནས་ང་དང་ཁམས་བདེ་དྲང་པོ། ཡ་དེ་ནས་ཚང་མ་སྐུ་ཚེ་རིང་མོ་ཡོང་ཆེ་ཅན་ནས་ལོ་ནས་ན་ང་ཞག་རེ་རེའི་ནང་ཆོས་དང་འབྲེལ་ཡོད་མཁན་ཅིག་ག་ཕུད་ཅེས་སི་ང་དེ་རེ་བ་ནང་སྨོན་ལམ། གཟའ་རེ་རེའི་ནང་ལྟ་བ་བཟང་པོ་ན་མཉམ་པོ་མི་ཚེ་ཕུད་ཐུབ་ཅེས་ཅན་ནས་རེ་བ་ནང་སྨོན་ལམ། ལོ་གང་མ་ཙོགས་ཤིག་ཡིན་ནའང་ང་དེ་སེམས་པ་བཟང་པོ་ནང་ངན་པ་གཉིས་ཀ་བསྡུར་ཏེ་ཁྱོང་བ་ཅིག་དེ་ནས་བདེན་པའི་རང་ང་དང་སེམས་པ་བཟང་པོའི་ཕྱོགས་ལ་གོམ་པ་མང་པོ་སྤོས་ཏེ་ཡོད་མཁན་ནི་ བློ་བཟང་པོ་ཞིག་འགྱུར་ཆེད། སེམས་པ་བཟང་པོ་ནས་ཕྱོགས་ནང་མཉམ་པོ་འབྲེལ་ཏེ་ང་ཏང་ངི་ཀའོ་ལག་ལེན་རྒྱལ་ལ་ཞིག་གི་ཁ་ང་ཏང་ངི་གོམ་པ་སྤོས་ཏེ་ཡོད་མཁན་ནི་ཕི་ཡ་ང་ཏང་ཐབས་རྟེན་འབྲེལ་འགྲིག་ཅེས་སི་ཕི་ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། དེ་ནས་ཨི་ང་ཏང་ཚོགས་པའི་སྣ་ཁྲིད་མཁན་འོ་ད་དེ་ནས་སྐུ་ཞབས་བཀྲ་ཤིས་དབང་རྒྱལ་ལས་གཙོ་བཅོས་ཏེ་དེ་ན་ཚོ་ཁོང་ནས་ཚོགས་མི་དེ་ནས་ང་ཏང་ངི་ལས་བྱེད་པ་མ་ཡིན་ནའང་ཁྱེད་དང་ལྡན་པའི་མ་ལྷག་བསམ་ཅན་མང་པོ་ཡོད། ཡིན་ནའང་དེ་ནས་བུ་ཚ་གཅིག་པོ་མིན་པ་ལ་བུ་མོ་མང་པོ་བུ་མོ་ནི་ནང་ནའང་ཤེས་ཡོན་ཅན་དེ་ཟུག་མང་པོ་དེ་སྐྱོད་པ་སང་དེ་ནས་ངེད་ཅག་ངོ་ནས་བུ་ཚར་ཁ་ནས་ལོ་མང་པོའི་ནང་སྣ་ཁྲིད་དེ་ཨི་ཚོགས་པ་འོ་མ་རྒྱལ་ལ་ན་མཉམ་པོ་དྲང་པོ་ན་མཉམ་པོ་ལུས། ང་ཏང་ཚང་མའི་རེ་བ་ཡིན་ནོག་ང་ཏང་ཚང་མའི་བསམ་པ་གཅིག་ཡིན་ནོག་ཀའོ་ཡོང་ཅེས་ཅན་ནི་ལོ་ནག་པོ་ཡིན་ནའང་ང་ཏང་དཀར་པོ་བཅོས་ཏེ་ང་ཏང་ཙམ་ཉན་ཆོས་སྤེལ་ཡིན། ང་ཏང་ཙམ་ཉན་ཡོང་ཅེས་ཅན་ནི་ལོ་ནག་པོ་ཡིན་ནོག་ཟེར་རེ་མི་འདྲ་ང་ཏང་ཨུ་ཡ་སོང་སྟེ་ཡོད་གྲུབ་པ་ཡིན་ནའང་ང་ཏང་དཀར་པོ་ཚུལ་ལ་ང་ཏང་སྣ་ཁྲིད་དེ་གོམ་པ་སྤོས་ཏེ་ཨི་ལོ་ང་ཏང་ཡང་རྟིང་མཇུག་གི་2025་མ་ཚད་པའི་26་ནས་མ་ནས་30་ནས་ཕ་ལ་ནས་བཏང་ས་དེ་ཚགས་པ་ང་ཏང་ཡུལ་ཚང་མ་རྒྱལ་ལ་ཡོང་ཅེས་སི་ཕི་ཡ་རེ་བ་ཆེན་པོ་ན་མཉམ་པོ་ང་ཏང་ལོ་སོ་མ་མདུན་སུན་བསམ་པ་བཟང་པོ་ན་མཉམ་པོ་ཡ་ང་ཏང་ཡོང་ཅེས་ཅན་ནི་ལོ་སོ་མ་ལ་དེ་བས་སང་ད་ནི་མང་པོ་ན་མང་པོ་ཡིན་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས་ནང་འཇུ་ལེ་ནང་འོ་མ་འཇུ་ལེ་ཞུ་འཇུ་ལེ་ཚང་མ་ལ་དེ་ནི་ལོ་སོ་མ་ལ་བཀྲ་ཤིས་བདེ་ལེགས་ཚང་མ་ལ་འཇུ་ལེ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ཏེ། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།